བརླག་མ་འགྲོ་བ་བྱས་ལྟ་ཚར་དུས། ཡང་སོ་སོ་སྒེར་གྱི་ཐོག་ལ་ང་ཚོ་ཕོགས་སྒྲུབ་དགོས་པའི་ཉེན་ཁ་ཡོད་པ་ཡིན་ན། ཡང་ཕོགས་སྒྲུབ་དགོས་པའི་རིན་པ་ག་ཚོད་ན་དེ་ཁོ་བསྟན་འཛིན་སྦྱིན་པར་སྤྲད་ཤོག་ཅེས། དེ་མེད་ན་དེ་ནི་མཚན་གྱི་དོན་དང་འགྱུར་གྱི་ཕྱག་ལ་སོགས་པ་ས་བཅད་དུམ་ད་དེ་བཤེས་སྤྲིང་དེ་དམིགས་བསལ་གྱི་ས་བཅད་མ་བསྒྲིགས་ནས་འགྲོ་ཤེས་ཡིན། རྒྱ་གར་སྐད་དུ་སུ་ཧི་ཏྲ་ལེགས། བོད་སྐད་དུ་བཤེས་པའི་སྤྲིང་ཡིག་ད་འདི་བསྟན་བཅོས་འདིའི་མཚན་ལ་རྒྱ་གར་སྐད་དུ་ཟེར། སྐད་དུ་ཟེར་ན། དུ་ལ་སོགས་པ་ལ་དང་དུ་ཟེར་དུས་རྒྱ་གར་སྐད་ལ་ཞེས་པའི་དོན་དག་རེད། རྒྱ་གར་སྐད་ལ་སྔས་མ་སྔས་མ་སྐད་རིགས་མ་འདྲ་བ་སྐད་གྲགས་ཆེན་པོ་བཞི་ཡོད་པའི་ནང་ནས། ཨ་ནི་སཾསྐྲྀཏ་སྐད་ལ་བསྟན་བཅོས་འདིའི་མཚན་ལ་སུ་ཧི་ཏྲ་ལེགས། སུ་ཧི་ཏ། སུ་ཧི་ཏྲ། སུ་ཧི་རི་ཏ་ལེགས་ཟེར་གྱི་ཡོད་ས། སུ་ཧི་རི་ཏ་ལེགས་ཟེར་གྱི་ཡོད་ས། སུ་ཧི་རི་ཏ་ལེགས་ཟེར་དུས་སུ་ཧི་རི་ཏ་ཟེར་དེ་གྲོགས་པོ་གི་དོན་དག་ཡིན་ས་རེད། ལེགས་ཟེར་ན་ཡི་གེའི་དོན་དག་རེད། གྲོགས་པོ་ལ་བཏང་བའི་ཡི་གེ་ཟེར་དགོས་རེད་བ། སུ་ཧི་རི་ཏ་ལེགས་ཟེར་ད་གྲོགས་པོ་ལ་བཏང་བའི་ཡི་གེ་ཟེར་དེ་རེད། ཀླུ་སྒྲུབ་ཀྱི་ད་གྲོགས་པོ་ཡིན་པའི་གྲོགས་པོ་ཡིན་ན་ཀླུ་སྒྲུབ་ཀྱི་སྦྱིན་བདག་ཡང་རེད་ལ་གྲོགས་པོ་ཡང་རེད་དེ་རེད། ད་ཆོས་ཀྱི་གྲོགས་པོ་ཟེར་དགོས་རེད་བ། ཨ་ནི་ཀླུ་སྒྲུབ་ཀྱི་གྲོགས་པོ་རྒྱལ་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་བཞུགས་པའི་སྐབས་ལ་ཨ་ནི་རྒྱ་གར་ལ་རྒྱལ་པོ་སྐད་གྲགས་ཆེན་པོ་ཡོད་ས་རེད། བདེ་སྤྱོད་བཟང་པོ་ཟེར་མཁན་ཅིག་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ལ། རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཐག་རིང་པོ་ཅིག་ལ་ཡོད་དུས་སྒང་ལ་ཨ་ནི་ཀླུ་སྒྲུབ་ཀྱིས་ཨ་ནི་ཡི་གེ་དེ་བཏང་པ་རེད་ཟེར་དགོས་རེད། དེ་ནས་དེ་བཤེས་སྤྲིང་ཟེར་དེ་ཡི་གེ་དེ་བྱས་ཙང་དེ་སུ་ཧི་རི་ཏ། སུ་ཧི་རི་ཏ་ལེགས། སུ་ཧི་རི་ཏ་ཟེར་ན་ད་ལྟ་ཞུས་པ་ནང་བཞིན་བྱས་ཨ་ནི་གྲོགས་པོ་བྱས། ལེགས་ཟེར་ན་དེང་སང་ཡི་སུ་ཧི་རི་ཏ་དེ་དེང་སང་བེད་སྤྱོད་བཏང་གི་ཡོད་ཀྱི་རེད་བ། ཞེ་པོ་ཞེ་པོ་གོ་མ་སོང་། ལེགས་ཟེར་ན་དེང་སང་ཡི་རེད། དེང་སང་ཡི་ལེགས་ལབ་འདུག་བ། དཔེར་ན་ང་ཚོ་ལྡེ་ར་ལྡུན་གྱི་ཉེ་འགྲམ་ལ་ཀལ་སི་ཟེར་དེ་ལ་ཨ་ཤོ་ཀ་གི་ཡི་གེ་ཡོད་རེད། བྲག་ལ་བརྐོས་པའི་ཡི་གེ་དེ་ལ་ཤི་ལ་ལེགས་ཟེར་གྱི་འདུག་ཤི་ལ་ལེགས། ཚུལ་ཁྲིམས་ཀྱི་སྐོར་བསྟན་པའི་ཡི་གེ་རེད་འདུག་བ། ཤི་ལ་ལེགས་ཟེར་དེང་སང་ཡང་རྡོ་ལ་བརྐོས་པའི་ཡི་གེ་འདུག་ལེགས་ཟེར་དེང་སང་ཡང་ལབ་ཀྱི་རེད། ལེགས་བྱས། དེ་བོད་སྐད་དུ་བསྒྱུར་བཤད་པ་ཡིན་ན། བཤེས་པའི་སྤྲིང་ཡིག་ཟེར་གྱི་རེད་ཟེར་བ་རེད། སུ་ཧི་རི་ཏ་ཟེར་དེ་བཤེས་པ་བྱས་ད་གྲོགས་པོ་བྱས་རེད་བ། ཨ་ནི་སྤྲིང་ཡིག་ཟེར་དེ་བཏང་བའི་ཡི་གེ། སྤྲིངས་པའི་ཡི་གེ་དེ་ལ་བཏང་བའི་ཡི་གེ། ཨ་ནི་བདེ་སྤྱོད་བཟང་པོ་ཐག་རིང་པོ་ཅིག་ལ་ཡོད་པའི་སྐབས་ལ་བཏང་པའི་ཡི་གེ་ཡིན་དུས་དེ་ལ་བཤེས་སྤྲིང་བྱས། ཐག་ཉེ་པོ་ཅིག་ལ་ཡོད་པའི་སྐབས་ལ་ཨ་ནི་ཡི་གེ་ཞིག་གནང་བ་རེད། དེ་ལ་རིན་ཆེན་ཕྲེང་བ་ཟེར་གཉིས་འདུག་བ། ཡི་གེ་དེ་འདྲས། འོ་དེ་ནམ་རྒྱུན་བཤད་པ་ཡིན་ན་མཚན་གྱི་དོན། མཚན་དོན་ཟེར་དེ་རེད་ད། ཨ་ནི་འགྱུར་གྱི་ཕྱག་འཚལ་དེ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་འདི་བསྟན་བཅོས་འདི་བོད་སྐད་དུ་བསྒྱུར་བའི་སྐབས་སུ་ལོ་ཙཱ་བ་རྣམས་ཀྱིས་གནས་སྐབས་འགྱུར་གྱི་བར་ཆད་ཞི་བ་དང་། ཨ་ནི་རྒྱུད་ལ་དགེ་བ་འབྱུང་བ་དང་། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་སོགས་པའི་དགོས་པ་མང་པོ་ཅིག་ལ་དམིགས་བྱས། ཨ་ནི་འགྱུར་གྱི་ཐོག་མར་རང་གི་ཡི་དམ་གྱི་ལྷ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཨ་ནི་ཕྱག་འཚལ་བ་རེད། བྱས་ཙང་ཕྱག་འཚལ་ལོ། ད་འདི་ཚོ་ནམ་རྒྱུན་ནས་ཐོན་དེ་རེད། དེ་ནས་གཞུང་ངོ་མ་དེ་རེད་བ། ཡོན་ཏན་རང་བཞིན་དགེ་འོས་བདག་གིས་ནི། ལེགས་པར་གསུངས་པའི་གསུང་ཉིད་ལས་བྱུང་བའི། བསོད་ནམས་འདུས་ལས་འཕགས་པའི་དབྱངས་འདི་དག། ཅུང་ཟད་ཅིག་སྟེ་ཁྱོད་ཀྱིས་གསན་པར་རིགས། ཁྱོད་ཀྱིས་གསན་པའི་རིགས། ཁྱོད་ཀྱིས་གསན་པར་རིགས། ད་ལྟ་ཡས་བྱུང་མ་སོང་། གསན་པར་རིགས་ཟེར་དེ་ཡོད་དགོས་མདོག་ཁ་པོ་རེད། ཨ་ནི་གསན་པའི་རིགས་ཟེར་ཏོག་ཙམ་ཁག་པོ་འདུག་བ། དེ་རྩ་བ་དུ་ལྟ་ན་འགྲིག་གི་རེད། ཡོན་ཏན་རང་བཞིན་དགེ་འོས་ཟེར་ཏེ། དེ་ཡོན་ཏན་འདི་ཡོན་ཏན་ཟེར་ཏེ་དགེ་བ་ལ་ཟེར་གི་རེད། རང་བཞིན་ཟེར་ན་རྒྱུ་ལ་ཟེར་གི་རེད། ད་ཇི་ལྟར་འགྲེལ་པ་རྒྱག་དུས་ཡོན་ཏན་རང་བཞིན་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སྔོན་མ་སྔོན་མ་རྒྱུ་དགེ་བ་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས། དགེ་འོས་ཟེར་དུས་ད་ལྟ་ཆོས་ཉན་པའི་གོ་སྐབས་བྱུང་བ་རེད། དེ་འདྲའི་གོ་སྐབས་ཡོད་མཁན་གྱི་ཨ་ནི་མི་ཡིན་དུས་ག་ལ་ཡོན་ཏན་རང་བཞིན་དགེ་འོས་ཟེར། ད་དེ་ཡིན་རྒྱུ་དེ་རྒྱལ་པོ་རེད། རྒྱལ་པོ་ཁྱོད་ལ་ཟེར་བའི་དོན་དག་རེད། རྒྱལ་པོ་ཁྱོད་ལ་ངས་བདག་གིས་ཟེར། རྒྱལ་པོ་ཁྱོད་ལ་ཀླུ་སྒྲུབ་ངས་ཆོས་ཅིག་བཤད་ཀྱི་ཡིན་ཟེར་བ་རེད། དེ་རྒྱལ་པོ་ཁྱོད་ག་འདྲ་རེད་པ་རེད་ཟེར་ན། ཁྱོད་དཔེ་མི་སྲིད་བསོད་ནམས་ཅན་ཞིག་རེད། སྔོན་མ་ཁྱེད་རང་གིས་དཔེ་རྒྱུ་དགེ་བ་རྒྱ་ཆེན་པོ་བསགས་པ་ཡིན་དུས་ད་ལྟ་ཆོས་ཉན་གྱི་གོ་སྐབས་ཡོད་མཁན་ཅིག་རེད་ཟེར་བ་རེད། ད་ང་རང་ཚོ་ཡང་འདི་ནང་བཞིན་གྱི་འདི་དངོས་བསྟན་ཡོན་ཏན་རང་བཞིན་དགེ་འོས་འདྲ་བོ་མ་རེད་དེ། ག་ལ་གང་འཚམ་འདྲ་བོ་ཅིག་འདི་ནང་ལ་ཚུད་བསྡད་ཡོད་རེད། ཡོན་ཏན་རང་བཞིན་དགེ་འོས་ང་ཚོ་རེད་བསྡད་ཡོད་རེད། སྐྱེ་བ་སྔོན་མ་ལ་ ཨ་ནི་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་ད་ལྟ་ཆོས་དགེ་བ་ཉན་དུ་རུང་བའི་གོ་སྐབས་ཡོད་མཁན་ཅིག་ཏུ་ཆགས་སོང་བ་རེད་བ། ཨ་ནི་ཡོན་ཏན་རང་བཞིན་དགེ་བས་བྱས་པ་རེད། བྱས་ཙང་ཡོན་ཏན་རང་བཞིན་ཟེར། ཡོན་ཏན་ཟེར་ན་དགེ་བ་ལ་བྱེད། རང་བཞིན་ཟེར་ན་རྒྱུ། བྱས་ཙང་དེའི་འགྲེལ་བ་བརྒྱབ་དུས་རྒྱུ་དགེ་བ་སྔར་བསགས་པ་ལ་བརྟེན་ནས་ཟེར་བ་རེད། ད་སྐྱེ་བ་སྔ་མ་སྔ་མ་དུ་རྒྱུ་དགེ་བ་མང་པོ་བསགས་པ་ལ་བརྟེན་ནས། དེ་དེའི་འབྲས་བུ་དགེ་འོས་ཟེར་དུས་ཚེ་འདིར་སངས་རྒྱས་ཀྱི་ཆོས་ཉན་རྒྱུའི་གོ་སྐབས་ཡོད་མཁན་གྱི་ཨ་ནི་མིའི་སྐྱེ་བ་ལེན་སོང་བ་རེད། དེ་འདྲའི་གོ་སྐབས་ཡོད་མཁན་གྱི་རྒྱལ་པོ་ཁྱོད་དང་། ཨ་ནི་ཁྱོད་དང་འདྲ་བའི་ཨ་ནི་ཆོས་ལ་དོན་གཉེར་ཡོད་མཁན་གྱི་མི་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལ་ཀླུ་སྒྲུབ་བདག་གིས་ཨ་ནི་སངས་རྒྱས་ཀྱི་ཆོས་ཅིག་བཤད་ཀྱི་ཡིན་ཟེར་བ་རེད། ད་བཤད་ན་དགོས་པ་ག་རེ་ཡོད་རེད། དགོས་པ་ག་རེ་བྱས་ནས་ག་རེ་བྱས་བཤད་ཀྱི་ཡོད་ཟེར། བདེ་བར་གཤེགས་པས་གསུངས་ཟེར་ན། བདེ་བར་གཤེགས་པས་གསུངས་ཟེར་ན་དམ་པའི་ཆོས་རེད། སངས་རྒྱས་ཀྱི་ཆོས་དེ་རེད་བ། བདེ་བར་གཤེགས་པས་གསུངས་ཟེར་ན་སངས་རྒྱས་ཀྱི་ཆོས་འདི་བསྙད་ཟེར་ན་གཞན་ལ་བསྟན་པ་རེད་བ། སངས་རྒྱས་ཀྱི་ཆོས་འདི་བསྙད་ཟེར་ན་གཞན་ལ་བཤད་བཞག་པ་ཡིན་ན། བྱུང་ཟེར་དུས་དེ་ལ་བརྟེན་ནས་བསོད་ནམས་ཟེར་དུས་དགེ་བ་རེད། དགེ་བ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བ་རེད། འདི་དགེ་བ་མང་པོ་ཅིག་བྱུང་བ་ཡིན་ན་གནས་སྐབས་ལྷ་དང་མིའི་སྐྱེ་བ་ཡང་ཐོབ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཀྱི་ཡོད་པ་ཡིན་དུས། ད་དེ་འདྲའི་དགེ་བ་དེ་ལ་མདུན་ལས་ཟེར་དུས་ཨ་ནི་རྒྱལ་པོ་ཁྱོད་རང་དང་ཁྱོད་རང་དང་འདྲ་བའི་ཨ་ནི་མི་མང་པོ་ཅིག་གི་སེམས་ནང་ལ་གནས་སྐབས་དང་མཐར་ཐུག་གི་འབྲས་བུ་ལ་ཕན་ཐོགས་ཡོད་མཁན་དགེ་བ་དེ་ཚོ་ལ་ཏོག་ཙམ་དགའ་བོ་ཡོང་ཡག་གི་ཐབས་ཤེས་ཆེད་དུ་ཨ་ནི་ངས་ཀྱི་དེ་ནས་ཆོས་འདི་བཤད་ཀྱི་ཡིན་ཟེར་བ་རེད། འོ་འདི་རེད་བ། བྱས་ཙང་འདི་ཡོན་ཏན་རང་བཞིན་དགེ་འོས་བདག་གིས་ནི། ཡོན་ཏན་རང་བཞིན་དགེ་འོས་བདག་གིས་ནི། ཡོན་ཏན་རང་བཞིན་དགེ་འོས་ཟེར་དུས་ངོ་མ་ད་རྒྱལ་པོ་ལ་བོས་པ་རེད། རྒྱལ་པོ་ཁྱོད་ཉན་རོགས་གྱིས་ཟེར་བ་རེད་བ། རྒྱལ་པོ་ཁྱོད་ཉན་རོགས་གྱིས། ད་ག་ནང་བཞིན་ཆོས་ལ་དོན་གཉེར་ཡོད་མཁན་གྱི་མི་གཞན་དག་ཡང་ཡོད་ན་ཉན་རོགས་གྱིས་ཟེར་བ་རེད། ཨ་ནི་ག་རེ་ཆེད་དུ་ཉན་ཟེར་ན། བདག་གིས་ཀླུ་སྒྲུབ་ངས་ཀྱིས་དེ་ནི་སངས་རྒྱས་ཀྱི་ཆོས་ཅིག་བཤད་ཀྱི་ཡིན་ཟེར་བ་རེད། ད་དགོས་པ་ག་རེ་ཡོད་རེད་ཟེར་ན། བདེ་བར་གཤེགས་པས་གསུངས་ཟེར་ན་སངས་རྒྱས་ཀྱི་ཆོས་རེད་བ། སངས་རྒྱས་ཀྱི་ཆོས་འདི་བསྙད་ཟེར་ན་གཞན་ལ་བཤད་བཞག་པ་ཡིན་ན་ཟེར་བ་རེད། བྱུང་བས་ཟེར་ན་བཤད་པ་དེ་ལ་བརྟེན་ནས་ཨ་ནི་བཤད་སའི་གི་མི་དེ་ཚོའི་གི་སེམས་ཀྱི་ནང་ལ་བསོད་ནམས་ཟེར་ན་དགེ་བ་མང་པོ་ཅིག་བསགས་འགྲོ་གི་རེད་ཟེར་བ་རེད། དགེ་བ་མང་པོ་ཅིག་བསགས་སོང་ན་གནས་སྐབས་ལྷ་དང་མིའི་གོ་འཕང་ཡང་ཐོབ་པ་འདི་བྱེད་ཀྱི་རེད་ལ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་པ་འདི་བྱེད་པ་ཡིན་དུས། དེ་འདྲའི་གི་རྒྱུ་དགེ་བ་དེ་ལ་ཨ་ནི་རྒྱལ་པོ་ཁྱོད་རང་ཡང་ཏོག་ཙམ་སེམས་ཀྱི་སྤྲོ་སྣང་ཡོང་བ་དང་། མི་གཞན་དག་ཡང་དེ་ནི་དགེ་བ་བསགས་པ་ལ་སྤྲོ་བོ་ཡོང་། དོན་གཉེར་དང་ཨ་ནི་སྤྲོ་བའི་སྣང་བ་ཡོང་བའི་ཆེད་དུ་ད་ངས་དེ་ནས་སངས་རྒྱས་ཀྱི་ཆོས་དེ་བཤད་ཀྱི་ཡིན་ཟེར་བ་རེད། བཤད་སྟངས་ག་འདྲ་ཅིག་བཤད་ཀྱི་ཡིན་ཟེར་ན། འཕགས་པའི་དབྱངས་འདི་དག་ཟེར། འཕགས་པའི་དབྱངས་འདི་དག་ཟེར། འཕགས་པའི་དབྱངས་ཟེར་ན་དེ་ནས་ཡི་གེ་ལྕི་བ་དང་ཡང་བ་དང་ཚོ་ཕར་མང་ཉུང་སྡེབ་བྱས་ནས་ད་ཕར་སྡེབ་སྦྱོར་དེ་རེད། དེ་བསྟན་བཅོས་རྩོམ་སྟངས་ཅིག་རེད། ད་བཤད་སྟངས་ག་འདྲ་ཞིག་རེད་ཟེར་ན། དེ་ནས་ངས་ཀྱི་དེ་བཤད་སྟངས་འདི་འདྲ་ཞིག་ཡིན་ཟེར་བ་རེད། འཕགས་པའི་དབྱངས་ཟེར་མཁན་ཅིག་བསྟན་བཅོས་རྩོམ་སྟངས་ལ། བསྟན་བཅོས་རྩོམ་སྟངས། ཚིགས་བཅད་སྒྲིག་སྟངས་མང་པོ་ཡོད་ས་རེད་རྒྱ་གར་ལ། དཔེར་ན་མེ་ཏོག་ཕྲེང་འཛིན་ལབ་པོ། འཕགས་པའི་དབྱངས་ལ་སོགས་མང་པོ་ཡོད་རེད། ད་རེས་དེ་འཕགས་པའི་དབྱངས་ཟེར་མཁན་དེ། དེ་ནས་ཚིགས་བཅད་སྒྲིག་སྟངས་རེད་དོ། ཚིགས་བཅད་སྒྲིག་སྟངས། ཚིག་དགུ་དགུ་དགུ་བྱས་ནས་རྐྱང་རྐྱང་ཚུར་བསྒྲིགས་བཞག་པའི་དེ་ནི་བསྟན་བཅོས་རེད་དོ་རེད། བྱས་ཙང་འཕགས་པའི་དབྱངས་ཟེར་བའི་སྡེབ་སྦྱོར་ཡོད་མཁན་གྱི་བསྟན་བཅོས་ཀྱི། འཕགས་པའི་དབྱངས་ཟེར་ན་ད། འཕགས་པའི་དབྱངས་ཞེས་པའི་སྡེབ་སྦྱོར་ཡོད་མཁན་གྱི་ཨ་ནི་ཚིགས་བཅད་འདི་དག་དེ་ནི་ཀླུ་སྒྲུབ་ངས་རྒྱལ་པོ་ཁྱོད་དང་ཨ་ནི་ཁྱོད་ཀྱིས་གཙོས་པའི་དོན་གཉེར་ཅན་གྱི་མི་དེ་ཚོའི་ཆེད་དུ་བཤད་ཀྱི་ཡིན་ཞེས་པ་རེད། འཕགས་པའི་དབྱངས་ཟེར་དེ་སྤྱིར་བཏང་ནས་དེ་སྡེབ་སྦྱོར་ཟེར་ན་བསྟན་བཅོས་རྩོམ་སྟངས། དེ་ནང་ནས་ཀྱང་ཚིགས་བཅད་སྒྲིག་སྟངས་དེ་ཚོ་ཡིན་ས་རེད། ཚིགས་བཅད་སྒྲིག་ཡོང་དུས་སྒང་ལ་དེ་ནི་ལྗིད་པ། ཚིག་ཁ་ཤས་ལྕི་པོ་ཡོད་རེད། ཁ་ཤས་ཡང་པོ་ཡོད་རེད། ཚིག་ལྕི་པོ། ལྕི་བ་དང་ཡང་བ་དེ་ཚོ་ཆ་ཚང་ཕར་ཚུར་གོ་རིམ་བསྒྲིགས་ནས་ཨ་ནི་བསྟན་བཅོས་རྩོམ་སྟངས་ཅིག་ཡོད་རེད། དེ་འདྲ་ལ་སྡེབ་སྦྱོར་ཟེར་གི་རེད་བ། དེ་སྡེབ་སྦྱོར་དེ་ཚོ་ལ་རིགས་མ་འདྲ་མང་པོ་ཡོད་ས་རེད། ད་རེས་དེ་འཕགས་པའི་དབྱངས་ཟེར་མཁན་ཚིག་དགུ་དགུ་དགུ་བྱས་ནས་ཨ་ནི་ཚིགས་བཅད་བཟོས་བཞག་པ་དེ་ལ་ཟེར་གི་ཡོད་རེད་བ། ཨོ་དེ་འདྲའི་ཅིག་ངས་དེའི་ཐོག་ནས་ངས་ད་བཤད་ཀྱི་ཡིན་ཟེར་བ་རེད། ད་མང་ཉུང་ག་འདྲ་བཤད་ཀྱི་ཡིན་ཟེར་ན་ཅུང་ཟད་ཅིག་འདེབས་ཟེར། ད་ཉུང་ཉུང་ཅིག་མ་གཏོགས་བཤད་ཀྱི་མེད་ཟེར་བ་རེད། ཅུང་ཟད་ཅིག་འདེབས་ཟེར་ན། རྒྱལ་པོ་ཁྱོད་ལ་ལས་ཀ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། རྒྱལ་པོ་ཁྱོད་སེམས་ལ་ལས་ཀ་ཡང་མང་པོ་ཡོད་རེད་ལ་ལུས་ཀྱི་ལས་ཀ་ཡང་མང་པོ་ཡོད་པས། རྒྱལ་པོ་ཁྱོད་ལས་ཀ་མང་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་ཀྱི་བྲེལ་བ་ཆེན་པོ་ཡོད་མཁན་ཅིག་ཡིན་དུས་ཨ་ནི་ཅུང་ཟད་ཅིག་འདེབས་ཟེར་དུས་ཨ་ནི་ཞེ་དྲག་བཤད་ཀྱི་མེད། ཉུང་ཉུང་ཅིག་མ་གཏོགས་བཤད་ཀྱི་མེད་ཟེར་བ་རེད། ཨ་ནི་དེ་ནང་བཞིན་རེད་འདུག་ད་རྒྱལ་པོ་དེ་ལ་ལས་ཀ་དངོས་གནས་ཡོད་པ་ནང་བཞིན་རེད། དེ་ནང་བཞིན་ད་དེང་སང་མི་ཐམས་ཅད་ཨ་ནི་དུས་ཚོད་ཞེ་དྲག་མེད་མཁན་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཡང་ཆོས་ཉན་པ་ལ་དུས་ཚོད་ཞེ་དྲག་མེད་མཁན་ཆགས་བསྡད་ཡོད་རེད། བྱས་ཙང་མང་པོ་ཉན་ལོང་ཁོ་རང་ཡོད་མ་རེད། བླ་མ་བློ་གྲོས་ཀྱིས་གསུངས་པ་རེད་ས། ང་ལ་བཤད་ལོང་ཡོད་ན་ཡང་མཛོད་རང་འགྲེལ་སྐོར་ཅིག་ཡིན་ས་རེད། མཛོད་རང་འགྲེལ་བླ་མ་བློ་གྲོས་ཀྱིས་བཤད་གྲོགས་བྱེད་དུས། ཉན་མཁན་མ་བྱུང་བ་ཡིན་ས་རེད། དེ་དུས་ད་ང་ལ་བཤད་ལོང་ཡོད་ན་ཉན་མཁན་མི་འདུག་གསུངས་པ་རེད། ཨོ་དེ་ནང་བཞིན་རེད། གང་ལྟར་ཡང་མི་ཐམས་ཅད་བྲེལ་བ་ཅིག་སླེབས་འགྲོ་དུས་སྒང་ལ་དེ་ནི་ཆོས་ཉན་གྱི་དུས་ཚོད་འདྲ་པོ་ཞེ་དྲག་ཡོད་མ་རེད། མང་པོ་ཉན་གྱི་དུས་ཚོད་འདྲ་པོ་ཅིག་ཨོ་དེ་འདྲ་ཡིན་དུས་ང་རང་ཚོས་ད་ཆོས་ཞེ་དྲག་ཉན་གྱི་ཅིག་སྐོར་དུས་ཚོད་འདྲ་པོ་ཞེ་དྲག་ཡོད་མ་རེད་བ། བྱས་ཙང་བཤེས་སྤྲིང་འདྲ་པོ་གཅིག་ལ་ཨ་ནི་སློབ་སྦྱོང་བྱས་ནས། འདི་ཉན་བསྡད་ན་ཡག་པོ་རེད་བ། བྱས་ཙང་དེ་ཚོའི་ཆེད་དུ་རེད། ཨ་ནི་ཅུང་ཟད་ཅིག་འདེབས། ཉུང་ཉུང་ཅིག་མ་གཏོགས་ངས་བཤད་ཀྱི་མེད་ཟེར་གོ་རེད། ག་རེ་རེད་ཟེར་ན། རྒྱལ་པོ་ཁྱོད་ལ་ལས་ཀ་དཔེ་མང་པོ་ཡོད་རེད། མང་པོ་བཤད་བསྡད་པ་ཡིན་ན་ཨ་ནི་ག་སུ་རེད། རྒྱལ་པོ་ཁྱོད་ཀྱིས་དེ་ནི་དུས་ཚོད་འདྲ་པོ་ཅིག་ཁོམ་གྱི་མ་རེད་ཟེར་རེད། ཨ་ནི་ཉན་པའི་དུས་ཚོད་འདྲ་པོ་ཡོད་མདོག་ཁ་པོ་མ་རེད། བྱས་ཙང་ཉུང་ཉུང་ཅིག་མ་གཏོགས་བཤད་ཀྱི་མེད་ཟེར་གོ་རེད། ད་ག་ནང་བཞིན། དེང་སང་གི་ད་རྒྱལ་པོ་ཁྱོད་རང་མ་ཡིན་ན་ཡང་དེང་སང་གི་མི་མང་ཆེ་བ་རང་བཞིན་གྱིས་ཆོས་ཉན་པ་ལ་དུས་ཚོད་འདྲ་པོ་ཞེ་དྲག་ཡོད་མ་རེད། ཁོ་རང་བཞིན་གྱིས་བྲེལ་བ་འདྲ་སླེབས་བསྡད་ཀྱི་ཡོད་རེད། ཅིག་གྲ་སྒྲིག་ཐོག་ལ་གྲ་སྒྲིག་ཅིག་ཐོག་ལ་བསྡད་བསྡད་ཀྱི་ཡོད་རེད་བ། ཉན་དགོས་ཉན་དགོས་བསམ་ནས། ཁ་ཤས་ནི་ཉན་དགོས་བསམ་ནས་དུས་ཚོད་འཁྱོལ་འགྲོ་གི་ཡོད་ས་རེད། ད་ཉན་དགོས་ཉན་དགོས་བསམ་ནས་ཅིག་དུས་ཚོད་རྫོགས་འགྲོ་གི་ཡོད་ས་རེད། ཁ་ཤས་ནི་ད་ཉན་ཐུབ་མ་སོང་བསམ་ནས་དུས་ཚོད་རྫོགས་འགྲོ་གི་ཅིག་ཡོད་ས་རེད། ཁོ་དུས་ཚོད་རྫོགས་འགྲོ་གི་ད་བྱུང་མ་སོང་བྱུང་མ་སོང་བསམ་བྱས་ནས་དུས་ཚོད་མ་ཉན་བསྡད་ཀྱི་ཡོད་རེད། ཁ་ཤས་ནི་ཉན་དགོས་ཉན་དགོས་བསམ་ནས་གྲ་སྒྲིག་བྱས་དུས་ཚོད། ང་ཚོ་མི་ཚེ་དེ་དེ་འདྲ་རྫོགས་འགྲོ་གི་ཡོད་ས་རེད། ད་ཉན་དགོས་ཉན་དགོས་བསམ་བྱས་དུས་ཚོད་རྫོགས་འགྲོ་མཁན་ཅིག་ད་བྱུང་མ་སོང་བྱུང་མ་སོང་བསམ་བྱས་ནས་ད་ཉན་ཐུབ་མ་སོང་ཉན་ཐུབ་བསམ་ནས་དུས་ཚོད་རྫོགས་འགྲོ་ནས། གང་ལྟར་ཡང་བྲེལ་བ་ཅིག་ལངས་འགྲོ་དུས་ཨ་ནི་རྒྱ་ཆེན་པོ་ཉན་གྱི་གོ་སྐབས་མེད་པ་ཡིན་དུས། ད་དེ་ཚོའི་ཆེད་དུ་ཅུང་ཟད་ཅིག་འདེབས་ཟེར། ཉུང་ཉུང་ཅིག་མ་གཏོགས་བཤད་ཀྱི་མེད། བྱས་ཙང་རྒྱལ་པོ་ཁྱོད་ད་འདི་གསན་པར་རིགས་ཟེར། འདི་ཁྱོད་རང་གིས་དེ་ཉན་འོས་པ་ཅིག་རེད། ཁྱེད་རང་ཉན་དངོས་གནས་དྲང་གནས་རུང་བ་ཅིག་རེད། ཁྱོད་ཀྱིས་ཉན་རོགས་གྱིས། ངས་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་གསན་པའི་རིགས་ཟེར་དུས། འབྲེལ་སྒྲ་དེ་ག་འདྲ་ཡིན་ན་ཡོང་སྟངས་ཅན་གསན་པར་རིགས་ཟེར། པ་ར་པར་ཡོད་དགོས་འདྲ་པོ་འདུག་ད་བཟོ་དགོས་མ་རེད། ཨ་ནི་སོ་སོ་གི་འགྲེལ་བ་དེ་ཚོ་ལྟ། ཨ་ནི་ཚིགས་བཅད་པར་མ་གཞན་དག་དེ་ཚོ་ལ་ལྟ་བྱས་ནས་དེ་ཀམ་པུ་ཊར་དེ་བལ་ཡུལ་ནས་རྒྱབ་སྐྱོར་ཡིན་དུས་གཅིག་བྱས་ན་གསན་པའི་རིགས་ཟེར་དེ་ར་ཡོད་ན་ཧ་གོ་མ་རེད་བ། ད་ཡིན་ན་ལྟ་ན་འགྲིག་རེད། འགྲེལ་བ་གཞན་དག་དེ་ལ། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲ་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གི་སྙན་ངག་འདི་ཡང་། དམ་ཆོས་ལྗོན་ལ་བརྟེན་ལས་སྨད་མི་བགྱི་ཞེས་པ་སྟེ་ཟེར་བ་རེད། ད་དེ་ཁོང་གི་ཚིགས་བཅད་འདི། རྒྱལ་པོ་ཁྱོད་དཔེ་མི་སྲིད་ཀྱི་ད་མཁས་པ་རེད་ཟེར། ཀླུ་སྒྲུབ་ཀྱིས་རྒྱལ་པོ་ཁྱོད་དཔེ་མི་སྲིད་མཁས་པ་རེད། དེ་ནས་ཚིག་དཔེ་སྙན་ངག་སྡེབ་སྦྱོར། རིག་གནས་ཐམས་ཅད་ལ་མཁས་པ་ཡིན་དུས་སྒང་ལ། ཀླུ་སྒྲུབ་ངེད་ཀྱིས་རྩོམ་ཞེས་པའི་བསྟན་བཅོས་དེ་རྩོམ་སྟངས་ཡག་པོ་རང་མེད་པ་ཡིན་དུས་རྒྱལ་པོ་ཁྱོད་ཨ་ནི་མ་དགའ་བ་ཡོང་སྲིད་ཀྱི་རེད། ཡིན་ན་ཡང་མ་དགའ་བ་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་དེ་བཤད་པ་རེད། དཔེ་ཐོག་ཚིག་རྐང་དང་པོ་གཉིས་དཔེ་བཤད། ཚིག་རྐང་གཉིས་ཕྱི་མ་གཉིས་ཀྱི་དོན་བཤད་པ་རེད་བ། ཇི་ལྟར་ཟེར། དཔེར་ན། བདེ་གཤེགས་སྐུ་གཟུགས་ཟེར་ན་སངས་རྒྱས་ཀྱི་སྐུ་གཟུགས། ད་དཔེར་ན། ཇི་ལྟར་ཟེར་དཔེར་ན་རོ། དཔེར་ན་སངས་རྒྱས་ཀྱི་སྐུ་གཟུགས་བཟོ་གི་ཡོད་རེད་བ། སངས་རྒྱས་ཀྱི་སྐུ་དེ་སངས་རྒྱས་སྐུ་གཟུགས་ཟེར་ན་སངས་རྒྱས་ཀྱི་སྐུ་རེད། ད་དཔེར་ན་དེང་སང་ང་རང་ཚོ་གི་སངས་རྒྱས་ཀྱི་སྐུ་མང་པོ་བཟོ་གི་ཡོད་རེད་བ་ཟེར་དྲིས་པ་རྒྱལ་པོ་ལ། དེ་ཡིན་དུས་ཁ་ཤས་ཀྱིས་ནི། ཤིང་ལས་ཀྱང་བགྱིས་པ་ཟེར། ཁ་ཤས་ནི་ཤིང་གིས་བཟོས་བཞག་པའི་ཤིང་ལ་བརྟེན་ནས་སངས་རྒྱས། ཁ་ཤས་ནི་ཤིང་ལ་བརྟེན་ནས་སངས་རྒྱས་སྐུ་བཟོས་བཞག་པ་དེ་འདྲས་ཡོད་རེད་ཟེར་གོ་རེད། ཁ་ཤས་ནི་ཨ་ནི་རྡོ་ལ་བརྟེན་ནས་བཟོས་བཞག་པའི་སངས་རྒྱས་སྐུ་དེ་འདྲས་ཡོད་རེད་ཟེར་གོ་རེད། ཡང་ཁ་ཤས་ནི་འདམ་བག་ལ་བརྟེན་ནས་བཟོས་བཞག་པའི་སྐུ་དེ་འདྲས་ཡོད་རེད་ཟེར་གོ་རེད། དེ་འདྲ་བ། ཨ་ནི་ད་ནང་བཞིན་གྱི་ད་རྒྱུ་སྐྱོ་ས་ལ་བཤད་ནི་རེད་བ། ཡང་རྒྱུ་ཡག་ས་ལ་བཤད་པ་ཡིན་ན་ནི་གསེར་ལས་བཟོས་བཞག་པའི་སངས་རྒྱས་སྐུ། དངུལ་ལས་བཟོས་བཞག་པའི་སངས་རྒྱས་སྐུ་ཡང་ཡོད་རེད་ཟེར། ད་འདི་ཡོད་རེད་བ་ཟེར་བ་རེད། ཀྱང་ཟེར་དེ་གི་ཤིང་ལས་ཀྱང་ཟེར། ཀྱང་དེ་བསྡུས་པ་རེད་བ། ཀྱང་ཡང་འང་གསུམ་རྒྱན་བསྡུས་ཏེ་ཟེར། ད་བསྡུས་པ་རེད། ཨ་ནི་ཤིང་ལས་བཟོས་པ་ཡོད་པ་མ་ཚད། རྡོ་ལས་བཟོས་པའི་སྐུ། འདམ་བག་ལས་བཟོས་པའི་སྐུ་དེ་འདྲའི་ཡོད་རེད་ཟེར་བ་རེད། ད་བྱས་ཙང་སངས་རྒྱས་སྐུ་གཟུགས་དེ་གི་རྒྱུ་ལ་བསམ་བློ་བཏང་པ་ཡིན་ན་ཤིང་ཡོད་རེད། རྡོ་ཡོད་རེད། ཨ་ནི་འདམ་བག་ཡོད་རེད། ད་ནང་བཞིན་གསེར་ཡོད་རེད། ད་ནང་བཞིན་དངུལ་ཡོད་རེད། ད་ནང་བཞིན་རིན་པོ་ཆེའི་རིགས་མ་འདྲ་བ་ཡོད་རེད་ཟེར་བ་རེད། ད་ནང་བཞིན་ཨ་ནི་ཅི་འདྲ་ཡང་རུང་ཟེར་ན་བཟོ་ལྟ་ཡང་ཡག་སྡུག་མང་པོ་ཡོད་རེད། ཁ་ཤས་ནི་བཟོ་ལྟ་ཡག་པོ་ཡོད་རེད། ཁ་ཤས་ནི་བཟོ་ལྟ་སྡུག་ཅག་ཡོད་རེད། ཅི་འདྲ་ཡང་རུང་གང་ལྟར་ཡང་བཟོ་ལྟ་ཡག་པོ་ཡོད་ནའི་རེད། བཟོ་ལྟ་སྡུག་ཅག་ཡོད་ནའི་རེད། ཤིང་ལས་བཟོས་པ་ཡིན་ནའི་རེད། རྡོ་ལས་བཟོས་པ་ཡིན་ནའི་རེད། དངུལ་ལས་བཟོས་པ་ཡིན། གསེར་ལས་བཟོས་པ་ཡིན། གང་ལྟར་ག་འདྲ་ཡིན་ན་ཡང་། མཁས་པ་དེ་ཚོས་སངས་རྒྱས་ཀྱི་སྐུ་དེ་རྒྱུ་མཚན་སངས་རྒྱས་ཀྱི་སྐུ་ཡིན་པར་བསམ་བྱས་ནས་ནི་མཆོད་པ་ཕུལ་དགོས་རེད་མ་གཏོགས། འདི་ཡང་བཟོ་ལྟ་ཡག་པོ་རང་མི་འདུག་ངས་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་གྱི་མེད་ཟེར་ནས་བསམ་གྱི་ཡོད་མ་རེད་ལ། འདི་ཡང་གསེར་ལས་བྱས་པའི་སྐུ་ཡིན་དུས་ཀ་ལ་དེ་ལ་ངེས་པར་དུ་དེ་ནས་མཆོད་པ་ཕུལ་དགོས་འདུག་བསམ་གྱི་ཡོད་མ་རེད་ཟེར་བ་རེད། རྒྱུ་ག་འདྲ་ཡིན་རུང་མེད་རུང་། བཟོ་ལྟ་ཡག་སྡུག་ག་རེ་ཡིན་རུང་མེད་རུང་། གང་ལྟར་ཡང་ཅིག་དོན་དག་ལ་སངས་རྒྱས་ཀྱི་སྐུ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ཀྱི་ཨ་ནི་མཆོད་པ་ཕུལ་བའི་ད་འོས་སུ་གྱུར་པ་ཅིག་རེད་བསམ་ནས་ཨ་ནི་མཁས་པ་དེ་ཚོ་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་གྱི་ཡོད་རེད་ཟེར་བ་རེད། རྒྱ་གར་ལ་དེ་འདྲའི་ཁོ་རང་གི་ངོ་བོ་དེ་ལ་བསམ་བློ་བཏང་ནས་མཆོད་པ་ཕུལ་གྱི་འདུག་བ། རྒྱ་གར་གྱི་རམ་དང་སི་ཏ་དང་སེམས་དཔའི་སྐུ་དེ་ཚོ་བཟོ་ལྟ་མདོག་ཉེས་ཞེ་པོ་དེ། རྒྱ་གར་གྱི་སྐུ་རྩ་ཆེ་རེ་ཆེ་ཚད་དེ་བཟོ་ལྟ་སྡུག་རེ་སྡུག་ཚད་རེད་འདུག་རམ་སི་ཏ་ལ་སོགས་པའི་རམ་དང་སི་ཏ་དབང་ཕྱུག་ཨ་ནི་དབང་ཕྱུག་དང་དེ་ནས་ལྷ་མོ་ལ་སོགས་པའི་སྐུ་དེ་འདྲ་འདུག་བ། རྒྱ་གར་གྱི་གནས་རྩ་ཆེ་རེ་ཆེ་ཚད་ལ་སྐུ་ཡོད་རེ་ཡོད་ཚད་རྩ་ཆེ། གནས་རྩ་ཆེ་རེ་ཆེ་སྐུ་རྩ་ཆེ་རེ་ཆེ་ཚད་བྱེད་སའི་སྐུ་མང་ཆེ་བ་སྐུ་མདོག་ཉེས་ཀྱང་ང་ཚོ་ལྟར་བཟོ་ལྟ་མདོག་ཉེས་རྐྱང་རྐྱང་རེད་ཤག་བེད་ཁོ་ར་རེད་འདུག་སྟེ། དེ་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་མཆོད་ཀྱི་འདུག་བ། ཁོ་དེ་ངོ་བོ་དེ་ལ་བསམ་གྱི་འདུག་བ། ང་རང་ཚོ་བོད་པ་དེ་ཚོ་མང་ཆེ་གི་སྐུ་དེ་ལ་བཟོ་ལྟ་ཞེ་དྲག་མེད་ན་ཞེ་དྲག་ཞེ་དྲག་གི་མཆོད་པ་ཕུལ་གྱི་ཡོད་ས་མ་རེད། བྱས་ཙང་རྒྱ་གར་དང་བོད་པ་གཉིས་བར་ལ་དངོས་གནས་དྲང་གནས་ཀྱི་བསམ་བློའི་གནས་ཚད་འདྲ་པོ་དེ་རྒྱ་གར་དེ་ཞེ་དྲག་མཐོ་བ་ཡོད་ས་རེད། བོད་པ་གིས་གསེར་སྐུ་རེད་ཟེར་ན་ནི་དོ་སྣང་ཞེ་པོ་སྤྲད་ཀྱི་འདུག་བ། བྱས་ཙང་དེང་སང་དེ་ཡིན་དུས་གསེར་ལས་བཟོས་པའི་སྐུ་དེ་ལ་རྩ་ཆེ་བའི་རྟགས་འདྲ་པོ་རེད་དོ། དེང་སང་དེ་ནི་ལྡི་ལིའི་སྐུ་གསེར། ལྡི་ལི་གི་གསེར་སྐུ་འདྲ་པོ་དེ་བོད་ལ་བཏགས་ཨེ་ཐུབ་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་གཅིག་མིན་གཅིག་སེར་པོ་ཅིག་དགོས་འདུག་སྐུ་དེ་སེར་པོ་འདྲ་པོ་ཅིག་མདོག་སེར་པོ་འདྲ་པོ་ཡོད་པ་བྱས། དེ་འདྲ་བྱས་དེ་ཡིན་དུས་ཁོ་དེ་རེད། ཏོག་ཙམ་བསམ་བློའི་ཁྱད་པར་འདྲ་པོ་ཡིན་ས་རེད། དེ་ཙང་དེ་ཡིན་དུས་གང་ལྟར་ཡང་ད་མཁས་པ་ཡིན་ན་བཟོ་ལྟ་ལ་ལྟ་གི་མ་རེད་ཟེར་བ་རེད། རྒྱུ་ལ་ལྟ་གི་མ་རེད། དོན་དག་ལ་སངས་རྒྱས་ཀྱི་སྐུ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་མཆོད་པ་ཕུལ་གྱི་ཡོད་རེད་ཟེར་བ་རེད། དེ་འདྲ་རྒྱལ་པོ་ཁྱོད་རང་གིས་མཁྱེན་གྱི་ཡོད་རེད་བ་ཟེར་བ་རེད། ད་དེ་ཡོད་པ་ནང་བཞིན། དཔེ་དེ་བཞིན་དུ་བདག་གི་སྙན་ངག་འདི་ངན་ཡང་ཟེར། བདག་གི་སྙན་ངག་ཟེར། བདག་གི་སྙན་ངག་ཟེར་དོན་དག་ལ་ཨེ་ནི་བདག་གི་བསྟན་བཅོས་འདི་ཟེར་བ་རེད། ངའི་བསྟན་བཅོས་འདི་ངན་ཡང་ཟེར་ན་རྩོམ་སྟངས་ཡག་པོ་རང་གང་ཡོད་མེད་ཟེར་བ་རེད། རྩོམ་སྟངས་ཡག་པོ་གང་མེད་ཟེར་བ་རེད། རྩོམ་སྟངས་ཡག་པོ་གང་ཡོད་མ་རེད་དེ། ད་ངན་ཟེར་དེ་དངོས་གནས་བྱས་ན་རྩོམ་སྟངས་ཡག་པོ་ཞེ་པོ་ཡོད་རེད་དེ། ཡིན་ན་ཡང་ད་ཅིག་ག་སོ་རེད། ཁེངས་སྐྱུང་བ་རེད་བ། དཔེར་ན་ཞི་བ་ལྷ་གིས་དེ་ཁེངས་སྐྱུང་བ་ནང་བཞིན། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་ནང་བཞིན་ལབ་པ་ནང་བཞིན། དེ་ལ་ཡང་ཁེངས་སྐྱུང་བ་རེད། བདག་གི་སྙན་ངག་འདི་ངན་ཡང་ཟེར་དུས་ད་ངའི་གི་དཔེ་ཆ། ད་ལྟ་ངའི་གི་བདག་གི་སྙན་ངག་ཟེར། ཀླུ་སྒྲུབ་ངས་རྩོམ་བཞག་པའི་བཤེས་པའི་བཤེས་སྤྲིང་འདི་ངན་ཟེར་ན་རྩོམ་སྟངས་ཡག་པོ་གང་མེད་ཟེར་བ་རེད། རྩོམ་སྟངས་ཡག་པོ་གང་ཡོད་མ་རེད་དེ། ཡིན་ན་ཡང་དམ་ཆོས་བརྗོད་ལ་བརྟེན་ལས་ཟེར། དམ་ཆོས་བརྗོད་ལ་བརྟེན་ལས་ཟེར་ན། ཡིན་ན་ཡང་བཤད་ཡ་དེ་སངས་རྒྱས་ཀྱི་གསུང་ནོར་འཁྲུལ་མེད་པར་ངས་བཤད་ཀྱི་ཡོད་ཟེར་བ་རེད། བརྟེན་ལས་ཟེར་བཤད་པ་ཡིན་དུས་རྒྱུ་མཚན་དེའི་ཐོག་ནས་རྒྱལ་པོ་ཁྱོད་ཀྱིས་འདི་ལ་ཨ་ནི་ཅིག་དགའ་ཞིང་སྤྲོ་བའི་སྒོ་ནས་བདག་སྤྲོད་བདག་པོ་རྒྱབ་དགོས་རེད་མ་གཏོགས་པའི་སྨད་མི་བགྱིད་ཟེར། འདི་ལ་རྩོམ་སྟངས་ཡག་པོ་མི་འདུག་ཟེར། ད་འདི་ཆོ་མི་འདུག་ཟེར་ནས་རྒྱལ་པོ་ཁྱོད་ཀྱིས་སྨད་ར་བཏང་ན་རྩ་ནས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། རེད་བ། ཨ་ནི་དེ་ནས་ད་རྒྱལ་པོས་མར་ལན་སྤྲད་པའི་སྐད་ཆ་ཀླུ་སྒྲུབ་ལ། ད་ཁྱོད་རང་གི་བསྟན་བཅོས་དེ། ཀླུ་སྒྲུབ་ཁྱོད་རང་གི་བསྟན་བཅོས་བཤེས་སྤྲིང་ཟེར་མཁན་དེ་རྩོམ་སྟངས་ནི་ཡག་པོ་མེད་ཟེར་ཁྱོད་རང་ད་ལྟ་བཤད་ཀྱི་འདུག་ཨ་ཟེར་བ་རེད། རྩོམ་སྟངས་ཡག་པོ་མེད། རྩོམ་སྟངས་ཡང་ཡག་པོ་མེད་ན་ད་ང་ལ་དགོས་ཡ་གང་ཡང་མི་འདུག་ཟེར་བ་རེད། རྒྱལ་པོ་དགོས་ཡ་གང་ཡང་མི་འདུག་ག་རེ་ཟེར་ན། ནང་ལོགས་ཀྱི་བཤེས་སྤྲིང་གི་ནང་ལོགས་བརྗོད་བྱ་ཐམས་ཅད་ངས་སྔོན་ནས་བཤད་ཤེས། བརྗོད་བྱ་ཚང་མ་ངས་སྔོན་ནས་བཤད་ཤེས་པ་ཡིན། བྱས་ཙང་ང་ལ་ཞེ་པོ་ཅིག་དགོས་ཡ་མི་འདུག་ཟེར་ནས་དེ་འདྲའི་རྒྱལ་པོ་ཁྱོད་བསམ་སྲིད་ཀྱི་རེད་ཟེར་བ་རེད། དངོས་སུ་ད་རྒྱལ་པོའི་གི་ཨ་ནི་ག་སོ་དོགས་པ་བསླངས་པ་མ་རེད་དེ། ད་ཀླུ་སྒྲུབ་ཀྱིས་རྒྱལ་པོའི་དོགས་པ་འདྲ་བོ་དེ་བསླངས་ནས་དེ་ལན་སྤྲད་པ་རེད། ད་རྒྱལ་པོ་ཁྱོད་ཀྱིས་འདི་འདྲ་བསམ་སྲིད་ཀྱི་རེད་ཟེར་བ་རེད། ཡ་ཀླུ་སྒྲུབ་ཁོ་རང་གི་བསྟན་བཅོས་དེ་རྩོམ་སྟངས་ཡག་པོ་མེད་ཟེར་ནས་ལབ་ཀྱི་འདུག་ད་རྩོམ་སྟངས་ཡག་པོ་འདྲ་ཡོད་པ་ཡིན་ན་ཡང་རྒྱལ་པོ་ངས་ཅིག་ལྟ་རྒྱུ་འདྲ་ཡོད་རེད་དེ། རྩོམ་སྟངས་ན་ཡག་པོ་མེད་ཟེར་གྱི་འདུག་ཨ་ནི་འདིའི་ནང་གི་བརྗོད་བྱ་དེ་ཚོ་ནི་ངས་སྔས་མ་ནས་བཤད་ཚར་ཚར་བ་ཡིན་དུས། ད་བཤེས་སྤྲིང་འདི་ང་ལ་དགོས་ཡ་ཞེ་དྲག་མི་འདུག་ཁྱོད་བསམ་སྲིད་ཀྱི་རེད་དེ། ཡིན་ན་ཡང་རྒྱལ་པོ་ཁྱོད་ལ་བསྟན་བཅོས་འདི་གིས་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་བ་རེད། མ་ཤེས་པ་ཤེས་པར་བྱེད་ཀྱི་ཆེད་དུ་ཡོད་མ་རེད་དེ། ཤེས་ཚར་བ་དེ་ཚོ་ཡར་རྒྱས་བཏང་ཡ་ལ་ཏན་ཏན་ངས་དེ་ཕན་གྱི་ཡོད། ཕན་ཐོགས་ཡོད་གསུངས་པ་རེད། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིག་ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། འདོད་ཐལ་ལས་ཀྱི་གུང་མཐའི་འོད་ཀྱིས་ནི། ཕྱེད་ཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། ཞེས་པ་སྟེ། དེ་ནི་ཐུབ་པ་ཆེན་པོ་ཟེར་ན་ཐུབ་ཟེར་ཏེ། རང་གི་ལུས་ངག་ཡིད་གསུམ་མི་དགེ་བ་ལས་སྲུང་ཐུབ་པ་ཡིན་དུས་ཐུབ་པ་ཟེར་གྱི་ཡོད་རེད་གསུངས་འདུག་བ། དེ་འགྲེལ་པའི་ནང་འདུག་ང་རང་ཚོ་རེད་མདའ་བའི་འགྲེལ་པའི་ནང་ལ། ཐུབ་ཟེར་ཏེ་ད་ཐུབ་པ་རང་རེད་བ། ཅིག་ཟ་ཐུབ་པ་ཡིན་ནའི་ཐུབ་པ་རེད། འགྲོ་ཐུབ་པ་ཡིན་ནའི་ཐུབ་པ་རེད། མཆོང་ཐུབ་པ་ཡིན་ནའི་ཐུབ་པ་རེད་བ། དེ་ནང་བཞིན་གྱི་རང་གི་ཅིག་ལུས་ངག་ཡིད་གསུམ་པོ་དེ་མི་དགེ་བ། མི་དགེ་བ་ད་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ་གསུམ་པོ་ལས་སྲུང་ཐུབ་པ་ཡིན་དུས། རང་གི་ལུས་ངག་ཡིད་གསུམ་དེ་མི་དགེ་བ་གསུམ་ལས་སྲུང་ཐུབ་པ་ཡིན་དུས་ཁོ་ལ་ཐུབ་པ་ཟེར་ལབ་པ་རེད། ཆེན་པོ་ཟེར་ལབ་དུས་ཨ་ནི་ཉོན་མོངས་པའི་གོམས་ཆ་སེམས་ནང་ལྷག་བསྡད་པ་ཆ་ཚང་སྤངས་ཚར་བ་ཡིན་དུས་ཟེར་བ་རེད། མདོར་ན་ཉོན་མོངས་པ་དང་ཤེས་བྱའི། ཉོན་མོངས་པ་དང་ཤེས་བྱའི་ད་སྐྱོན་གྱི་གོམས་ཆ་དེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་ཨ་ནི་སྐྱོན་གྱི་འཕྲོས་ལྷག་སེམས་ལ་ཡོད་བསྡད་པ་ཐམས་ཅད་སྤངས་ཚར་བ་ཡིན་དུས་ཆེན་པོ་ཟེར་ལབ་པ་རེད། མདོར་ན་ཐུབ་པ་ཆེན་པོ་ཟེར་ན་སངས་རྒྱས་ཀྱི་མཚན་རེད། ཐུབ་པ་ཆེན་པོ་ཟེར་ན་ད་ད་ལྟ་ཚིག་རྙོག་པོ་དེ་ལབ་མ། ཐུབ་པ་ཆེན་པོ་ཟེར་ན་གོ་བདེ་པོ་ཅིག་སངས་རྒྱས་བྱས། སངས་རྒྱས་ཀྱི་བཀའ་ཟེར་ན་སངས་རྒྱས་ཀྱི་གསུང་དེ། ད་འདི་ཀམ་པུ་ཊར་པར་མ་དེ་ལ་སྨན་ཟེར་བྲིས། སྨན་མ་རེད། བསྙེན་རེད། ས་ཉ་བཏགས་སྙ་ན་བསྙེན། བསྙེན་བཀུར་ཟེར་ན། བསྙེན་ཟེར་ན། སངས་རྒྱས་ཀྱི་གསུང་དེ་སུས་གོ་བ་ཡིན་ན་ཡང་དཔེ་མི་སྲིད་ཀྱི་སྙན་པོ་ཡོད་རེད་ཟེར་བ་རེད། སྙན་པོ་ཟེར་ན་དེ་རེད། ཕན་ཐོགས་པ་རེད། ད་ཁོ་ལ་སངས་རྒྱས་ཀྱི་གསུང་དེ་སུས་ཐོས་སོང་ན། དེ་ནས་ད་དེ་ལ་ཕན་ཐོགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་བྱས་ཙང་དེ་རེད་བ། ཐུབ་པ་ཆེན་པོའི་བཀའ་ནི་བསྙེན་ཟེར་ཏེ། སངས་རྒྱས་ཀྱི་གསུང་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་གི་ད་ངོ་མཚར་ཆེན་པོ་ཡོད་རེད། སུས་གོ་སོང་ན་ཡང་ཁོ་ལ་ཕན་ཐོགས་འགྲོ་གི་ཡོད་རེད་ཟེར་བ་རེད། ཨ་ནི་འགྲོ་བའི་སྐབས་སུ་གོ་ན་ཡང་འགྲོ་མཁན་ལ་ཕན། བསྡད་པའི་སྐབས་སུ་གོ་ན་ཡང་བསྡད་མཁན་ལ་ཕན། རྣ་བ་གཏད་ནས་གོ། ཆེད་མངགས་སུ་ཉན་པ་ཡིན་ན་ཡང་དེ་ལ་ཡང་ཕན། ཆེད་མངགས་སུ་མ་ཉན་པ་ཡིན་ན་ཡང་ཁོ་གོ་ན་དེས་ཕན་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་ཐུབ་པ་ཆེན་པོའི་བཀའ་ནི་བསྙེན་ཟེར་ན་སངས་རྒྱས་ཀྱི་གསུང་ཟེར་མཁན་དེ། སངས་རྒྱས་ཀྱི་གསུང་ཟེར་ནའི་རེད། ཨ་ནི་དམ་པའི་ཆོས་ཟེར་མཁན་དེ་ཨ་མཆོག་ལ་གོ་ཚར་ན། ད་ག་རང་གི་འགྲིག་ཚར་ཡོད་རེད། དེ་གི་ཕན་ཐོགས་ཡོང་གི་ཡོད་རེད་ཟེར་བ་རེད། དེ་འདྲ་རེད། དེ་འདྲའི་གི་ད་ཁྱད་ཆོས་ཡོད་མཁན་གྱི་སངས་རྒྱས་ཀྱི་གསུང་དགུ་ཟེར་ན་ཚང་མ་ཞེས་པའི་དོན་དག་རེད། སྐྱེ་དགུ་ཟེར་གྱི་འདུག་སྐྱེ་དགུ་ཞེས་དཔེར་ན་སྒ་སྐྱེ་དགུ་མདོ་ཟེར་ཏེ་ས་ག་བི་ཀ་ཡ་བཏགས་སྐྱ་གུ་སྐྱི་ད་སྐྱིད་ག་ཞབས་ཀྱུ་གུ་ཟེར། སྐྱེ་དགུ་ཟེར་དུས་སྐྱེ་དགུ་ཟེར་ན་གྲངས་ཀྱི་དགུ་གི་དོན་དག་མ་རེད། བྲི་སྟངས་ལ། ད་འུ་ག་ཞབས་ཀྱུ་གུ་བྲིས་ནའི་འགྲིག་གི་རེད། ར་ག་བཏགས་རྒ་ཞབས་ཀྱུ་གུ་བྲིས་ནའི་འགྲིག་གི་རེད། ཁྱད་པར་ཡོད་མ་རེད། དོན་དག་ལ་ཚང་མ་ཞེས་པའི་དོན་དག་རེད། ཚང་མ། སྐྱེ་བོ་ཡོད་ཚད་ཐམས་ཅད་ཡོད་སའི་ལུང་པ་ཡིན་དུས་སྐྱེ་དགུ་ཟེར་ལབ་པ་རེད། དེ་ནང་བཞིན་དགུ་ཟེར་ན་ཚང་མ་རེད། བྱས་ཙང་མདོར་ན་འདི་གི་ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཟེར་ན་སངས་རྒྱས་ཀྱི་གསུང་ཚང་མ་ཟེར་བ་རེད། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིག་ཟེར་ན་སངས་རྒྱས་ཀྱི་གསུང་ཚང་མ། སངས་རྒྱས་ཀྱི་གསུང་ཡོད་ཚད་ཐམས་ཅད་ཟེར་བ་རེད། རྒྱལ་པོ་ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཟེར། རྒྱལ་པོ་ཁྱོད་ཀྱིས་ཤེས་ཀྱི་ཡོད་རེད་ཟེར་བ། ད་དེ་ཁྱོད་ཀྱིས་ཤེས་ཀྱི་ཡོད་རེད་ཟེར་བ་རེད། ཁ་ཤས་ནས་རྒྱལ་པོ་ཁྱོད་ཀྱིས་ཐོས། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་བཤད་བསྡད་པའི་སྐད་ཆ་རེད། ད་དེ་འདྲ་ཐོས་བསམ་སྒོམ་གསུམ་སྐད་ཆ་རིང་པོ་དེ་མ་ལབ་པ་བྱས། ཨ་ནི་ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིག་ཟེར་དུས་སངས་རྒྱས་ཀྱི་གསུང་ཡོད་ཚད་ཐམས་ཅད་ག་སངས་རྒྱས་ཀྱིས་ད་ཝཱ་ར་ཎ་སི་ལ་གསུངས་པ་ཡིན་ནའི་རེད། རྡོ་རྗེ་གདན་ལ་གསུངས་པ་ཡིན་ནའི་རེད། མཉན་ཡོད་ལ་གསུངས་པ་ཡིན་ནའི་གང་ལྟར་ཡང་སངས་རྒྱས་ཀྱིས་གསུངས་པའི་ཆོས་ཡོད་ཚད་ཐམས་ཅད་ཁྱོད་ཀྱིས་ལྟ་ཡང་ཆུད་མོད་ཀྱི་ཟེར་ན། རྒྱལ་པོ་ཁྱོད་ཀྱི་སེམས་ཐོག་ལ་ཚང་མ་ཤེས་ཚར་ཡོད་རེད་ཟེར་གོ་རེད། ཤེས་ཚར་ཡོད་རེད། བྱས་ཙང་བཤེས་སྤྲིང་འདི་རྐྱེན་བྱས་ནས་རྒྱལ་པོ་ཁྱོད་ཀྱིས་མ་ཤེས་པ་ཤེས་པར་བྱས་ཅི་ད་རྩ་ནས་ལྷག་ཡོད་མ་རེད་དེ། ཡིན་ན་ཡང་ བཤེས་སྤྲིང་འདི་ཀློག་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཤེས་ཚར་བ་དེ་ཚོ་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཀྱི་རེད་ཅེས་པ་རེད། འོ། དཔེར་ན་ཆ་བཞག་པ་ཡིན་ན་རྡོ་ཐལ་ལས་སྐྱེས་ཟེར། རྡོ་ཐལ་ཟེར་ན་དེང་སང་ཅུ་ན་དེ་རེད་བ། རྡོ་ཐལ་ཟེར་དུས་སྐ་རགས་ཟེར་དེ་རེད། ཙམ་དའོ་ཀ་ར་ཀ་ར་ཀ་ར་སྐ་རགས་ཟེར་དེ། ཡང་ན་དཀར་རྩི་ཟེར་དེ། ད་མདོར་ན་དེང་སང་ཅུ་ན་ཟེར་དེ་རེད། བོད་རེད་བ། རྡོ་ཐལ་ལས་སྐྱེས་ཟེར་ན། ཅུ་ན་བཏང་བཞག་པའི་ཁང་པ་དེ་དཔེ་མི་སྲིད་དཀར་པོ་ཡོད་རེད་བ། དཀར་པོ་ཡོད་པ་ཡིན་དུས་ཁོ་ཅུ་ན་བཏང་བཞག་པའི་ཁང་པ་དེ་ཁོ་མཐོང་བ་ཙམ་གྱིས་རང་བཞིན་གྱིས་དཀར་སང་ངེ་ཡོད་པ་ཡིན་དུས། ད་དགུང་ཟླའི་ཟེར། དགུང་ཟླ་ཟེར་ན་ནམ་མཁའི་ཟླ་བ་ཟེར་བ་རེད། དགུང་ཟླ་ཟེར་ན་ནམ་མཁའི་ཟླ་བའི་འོད་དེ་ཁང་པ་དཀར་པོ་དེ་ག་ལ་ཕོག་འགྲོ་དུས་ག་ལ། ག་རེ་ཟེར་རེད། སྔས་མ་ནག་པོ་ཡིན་པ་ད་དཀར་པོ་ཡིན་པ་བཟོ་ཡས་གང་ཡོད་མ་རེད་དེ། ཡིན་ན་ཡང་ཅིག་དཀར་རྩི་བཏང་བཞག་པའི་ཁང་པ་དེ་ལ་ནམ་མཁའི་ཟླ་བའི་འོད་ཅིག་ཕོག་འགྲོ་དུས་ག་ལ། ཆེས་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས་ཟེར་དུས། དེ་ལས་ཀྱང་དཀར་དུ། ཆེས་དཀར་ཟེར། དེ་ལས་ཀྱང་ཞེ་དྲག་ཡ་འོད་མདངས་དཀར་དུ། སྔས་མ་དཀར་པོ་ཡོད་རེད་དེ། ད་དཀར་པོ་ཡོད་པའི་སྟེང་ཟླ་བའི་འོད་ཕོག་འགྲོ། དེ་ལས་ཀྱང་དཀར་དུ་ཅི་སྟེ་མི་བགྱིད། ག་རེ་བྱས་འགྲོ་གི་མ་རེད། འགྲོ་གི་རེད་བ་ཟེར་གོ་རེད། དཔེར་ན་ག་རེ་ཟེར་རེད། ཏཱཇ་མཧལ་འདྲ་བོ་ཅིག་རྡོ་ཀ་མ་རུ་པ་གིས་བཟོས་བཞག་རྒྱུ་རེད་བ། ཁོ་རང་བཞིན་གྱིས་དཀར་པོ་ཡོད་རེད་དེ། དེའི་སྟེང་དུ་ཚེས་པ་15འི་ཟླ་བ་དེ་གཅིག་ཕོག་འགྲོ་དུས་ག་ལ་སྔར་ལས་ཀྱང་དཀར་དུ་ཕྱིན་བྱས། ཨ་ནི་ལྟ་བ་ཙམ་གྱིས་ཡིད་འཕྲོག་འགྲོ་བ་ཡོང་གི་ཡོད་རེད་ཟེར་གོ་རེད། དཔེ་དེ་ནང་བཞིན་རྡོ་ཐལ་ལས་སྐྱེས་ཟེར་ན། རྡོ་ཐལ་ལས་སྐྱེས་ཟེར་ཅུ་ན་བཏང་བཞག་པའི་ཁང་པ་དེ་ཚོ་ལ་དགུང་ཟླའི་འོད་ཀྱིས་ཟེར། ནམ་མཁའི་ཟླ་བའི་འོད་དེ་ཕོག་འགྲོ་དུས་ག་ལ། སྔས་མ་དཀར་པོ་ཡོད་ད་ཡོད་རེད་དེ། སྔས་མ་ཅུ་ན་བྱུགས་ནས་དཀར་པོ་ཡོད་ད་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཟླ་བའི་འོད་ཕོག་འགྲོ་དུས་ག་ལ་ཆེས་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས་ཟེར་ན། དེ་ལས་ཀྱང་དཀར་དུ་ག་རེ་བྱས་འགྲོ་གི་མ་རེད། དེ་ལས་དཀར་དུ་འགྲོ་གི་རེད་བ་ཟེར་བ་རེད། དཔེ་དེ་བཞིན་དུ་སྔས་མ་རྒྱལ་པོ་ཁྱོད་ཀྱིས་སངས་རྒྱས་ཀྱི་གསུང་ཚང་མ་ཤེས་ད་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ཅིག་བཤེས་སྤྲིང་འདི་མཐོང་ཡོང་དུས་རྒྱལ་པོ་ཁྱོད་ཤེས་ཚར་བ་དེ་ཚོ་ད་ལྟ་ཡང་བསྐྱར་ཡར་རྒྱས་བཏང་ཡ་ད་ཏན་ཏན་ཕན་ཐོགས་ཀྱི་རེད། བྱས་ཙང་རྒྱལ་པོ་ཁྱོད་ད་འདི་དངོས་གནས་དྲང་གནས་ཀྱི་གཅེས་སྐྱོང་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་གོ་རེད། ད་འདི་ནས་མར་ད་འདི་འོག་མ་དད་པ་ཡར་རྒྱས་བཏང་ཡའི་རྒྱུ་ཚོ་བཤད་ཀྱི་འདུག་བ། དད་པ་ཟེར་དེ་གལ་ཆེན་པོ་ཡིན་ས་རེད། དད་པ་ཟེར་ནས་ད་ག་རེ་ཟེར་ན། དགེ་བའི་ཆོས་ཐམས་ཅད་ཀྱི་རྩ་བ་དེ་དད་པ་ཡིན་ས་རེད། ཨ་མ་དེ་གིས་བུ་བུ་མོ་ཐམས་ཅད་སྐྱེ་བའི་རྒྱུ་ཡིན་པ་ནང་བཞིན་ཅིག་རེད། དཀོན་མཆོག་ཏཱ་ལའི་མདོ་ལ་གསུངས་འདུག་བ། ཨ་ནི་དད་པ་ཟེར་མཁན་དེ་གིས་ད་རྒྱུད་ལ་བྱིན་རླབས་འཇུག་དགོས་ན་དད་པ་ཡིན་དགོས་ཡོད་ས་རེད། ཨ་ནི་ད་ཤེས་རབ་ཡར་རྒྱས་འགྲོ་དགོས་ན་དད་པ་ཡིན་ས་རེད། ཨ་ནི་བྱ་བ་ལམ་འགྲོ་འགྲོ་དགོས་བྱུང་ན་ད་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ནི་དད་པ་ཡིན་ས་རེད། ད་དད་པ་དེ་ཡོད་པས་ན་དཔེ་ཆ་གོ་ཡ་ལ་ཡང་ད་ཆོས་དང་ཆོས་བཤད་པའི་དགེ་རྒན་སོགས་ལ་ཡིད་ཆེས་དང་དད་པ་ཟེར་ན་ཕན་ཐོགས་ཀྱི་ཡོད་ས་རེད། འོ་ད་དེ་འདྲ་རེད། དད་པ་ཟེར་དེ་དཔེ་མི་སྲིད་གལ་ཆེ། ཇོ་བོ་རྗེ་ལ་སྔས་མ་བོད་ལ་ཕེབས་དུས་སྐབས་ལ་མི་གཅིག་གིས་ཞུས་བྱས། བོད་པ་གཅིག་གིས་ཇོ་བོ་ང་ལ་བྱིན་རླབས་ཅིག་གནང་རོགས་བྱེད་ཞུས་འདུག་བ། ཨ་ནི་ཇོ་བོ་གིས་ལམ་སང་ཁོ་རང་ཨ་ནི་བུ་ང་ལ་དད་པ་ཅིག་སྤྲད་རོགས་བྱེད་ལབ་པ་རེད། འོ་ད་དེ་བྱིན་རླབས་དང་དད་པ་གཉིས་བར་འབྲེལ་བ་ཡོད་རེད། དད་པ་ཡོད་ན་བྱིན་རླབས་ཡོང་གི་རེད་མ་གཏོགས་པའི་དད་པ་རྩ་ནས་མེད་ན་བྱིན་རླབས་ཡོང་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། དཔེ་དད་པ་དེ་གལ་ཆེན་པོ་ཡིན་ས་རེད། ད་ང་རང་ཚོ་གི་དད་པ་དེ་ཡོང་བར་བྱེད་པ་ལ་རྒྱུ་བཞི་དགོས་ཀྱི་ཡོད་ས་རེད། ཨ་ནི་དགེ་རྒན་བསྟེན་དགོས་དེ་དད་པ་སྐྱེ་བའི་རྒྱུ་གཅིག་རེད། ད་དགེ་རྒན་བསྟེན་ནས་དགེ་རྒན་བསྟེན་པ་ནམ་ཞག་རྒྱུན་ལྡན་ནས་ཆོས་ཀྱི་དགེ་རྒན་བསྟེན་ཡས་དེ་དད་པ་སྐྱེ་བའི་རྒྱུ་གཅིག་རེད། ཨ་ནི་གྲོགས་པོ་དེ་དད་པ་ཤུགས་ཆེན་པོ་ཡོད་མཁན་ཅིག་དགོས་ཀྱི་ཡོད་ས་རེད། དེ་ཡང་དད་པ་སྐྱེ་བའི་རྒྱུ་གཅིག་རེད། ཨ་ནི་རྒྱུ་གཉིས་བྱས། རྒྱུ་གསུམ་པ་དེ། དེ་ནས་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་སྐོར་ལ་བསམ་བློ་བཏང་དགོས་ཡོད་ས་རེད། དེའི་སྐོར་ལ་བསམ་བློ་བཏང་པ་ཡིན་ན་དད་པ་སྐྱེ་ཡོང་གི་ཡོད་ས་རེད། དེ་ནས་དད་པ་སྐྱེ་བའི་རྒྱུ་བཞི་པ་དེ་སངས་རྒྱས་ཀྱི་མདོ་དེ་ཚོ་ཀློག་དགོས་ཀྱི་ཡོད་ས་རེད། དེ་དད་པ་སྐྱེ་གི་ཡོད་ས་རེད་བ། བྱས་ཙང་དད་པ་སྐྱེ་བའི་རྒྱུ་བཞི་ད་ང་རང་ཚོ་ལ་དད་པ་ཟེར་མཁན་དེ་སླེབས་ཡོང་ཡ་ཡོད་མ་རེད། བཟོ་དགོས་ཀྱི་ཡོད་ས་རེད། རེད་བ། དེ་ནས་ཡིན་ཚར་གཅིག་བྱུང་ན་ཡང་ཡལ་འགྲོ་གི་ཡོད་ས་རེད། མི་ལ་རས་པས་གསུངས་འདུག་བ། དད་པ་དབྱར་གྱི་ན་བུན་འདྲ། ཡལ་བའི་ཚེ་ན་སྙིང་རུས་འཚོལ་གསུངས་འདུག་བ། དད་པ་ཟེར་མཁན་དེ་དབྱར་ཁ་གི་རིའི་རྩེ་ལ་འཁྲིགས་བསྡད་ཀྱི་སྨུག་པ་ནང་བཞིན། ད་སྨུག་པ་འདྲ་བོ་ན་བུན་སྨུག་པ་འདྲ་བོ་རེད་དེ་ཡོད་རེད། ཁོ་མཚམས་མཚམས་སླེབས་ཡོང་གི་རེད། ཡང་མཚམས་མཚམས་འགྲོ་རུང་ཡང་མཚམས་མཚམས་སླེབས་ཡོང་གི་རེད། དེ་ནང་བཞིན་རེད། དད་པ་ཟེར་མཁན་དེ་མཚམས་གཅིག་སླེབས་ཡོང་གི་རེད། མཚམས་གཅིག་ལ་ཡོང་གི་མ་རེད་དེ། གཏན་དུ་དད་པ་ཡོང་ཡ་ཐམས་ཅད་ལ་སྙིང་རུས་དགོས་ཀྱི་རེད་གསུངས། ད་བརྩོན་འགྲུས་བྱེད་དགོས་རེད་གསུངས་འདུག་བ། བྱས་ཙང་དད་པ་དེ་ང་ཚོ་ཡུལ་ལ་བཟོ་དགོས་ཀྱི་ཡོད་ས་མ་གཏོགས་དད་པ་འཁྲུངས་ཡོང་ཡ་ཡོད་ས་མ་རེད། དད་པ་འཁྲུངས་ན་རྒྱུ་མེད་ལས་བྱུང་བ་རེད་བ། རྒྱུ་མེད་ལས་བྱུང་ན་དེ་ཚར་ཚར་རེད། དེ་ནི་ད་ག་སོ་རེད། ནང་པའི་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་ཐམས་ཅད་འཁྲུག་ཚར་བ་རེད། ཡོང་ཡ་ཁོ་རང་ཡོད་མ་རེད། དད་པ་ཟེར་མཁན་དེ་བཟོ་དགོས་ཀྱི་ཡོད་ས་རེད་ད། ཅིག་དད་པ་ད་དེ་ནང་ནས་དད་པ་ལ་གསུམ་འདུག་བ། དང་བའི་དད་པ། དེ་ནི་འདོད་པའི་དད་པ། ཡིད་ཆེས་པའི་དད་པ་ཟེར་ཏེ། ད་དེ་ནང་ནས་ད་ཡིད་ཆེས་པའི་དད་པ་དེ་གལ་ཆེ་ཤོས་འདྲ་པོ་ཡིན་ས་རེད། བྱས་ཙང་དེ་འདྲའི་དད་པ་དེ་བཟོ་དགོས་ཀྱི་ཡོད་རེད་ལ། བཟོ་བར་བྱེད་པ་ལ་རྒྱུ་དེ་ཚོ་སློབ་སྦྱོང་བྱེད་དགོས་ཀྱི་རེད། ཇོ་བོ་རྗེས་གསུངས་འདུག་བོད་དེ་དཔེ་ཁྱད་མཚར་འདུག་ཁོང་གི་དད་པ་དེ་ཚོ་དེ་གསུངས་འདུག་ངས་ཇོ་བོ་རྗེ་བོད་ལ་ཕེབས་དུས་འདི་གསུངས་འདུག་བོད་ལ་ཁོང་གི་དད་པ་དེ་ལ་བར་ཆད་ཞེ་དྲག་འདུག་ག་རེ་ཟེར་ན་བོད་ལ་ཨ་ནི་སངས་རྒྱས་ཀྱི་མདོ་དེ་ཚོ་ཀློག་ཡ་ཡོད་མ་རེད་གསུངས་བཞིན་འདུག་བ། དེ་རེད། ག་རེ་ཟེར་བོད་ལ་སཾསྐྲྀཏ་ཐོག་ལ་བསྒྱུར་བཞག་པའི་དཔེ་ཆ་ཞེ་དྲག་ཡོད་མ་རེད་བ། བོད་ཡིག་རྐྱང་རྐྱང་རེད་མ་གཏོགས། ཨ་ནི་སཾསྐྲྀཏ་ཐོག་ལ་ཡོད་བཞིན་པའི་སངས་རྒྱས་ཀྱི་མདོ་དེ་ཚོ་དེ་དུས་ཀློག་ཆོག་ཡོད་མ་རེད་བ། འདི་གསུངས་པ་རེད། བྱས་ཙང་ཇོ་བོ་གིས་ཨ་ནི་གསུངས་འདུག་བ། དེ་ད་དད་པ་ཡལ་འགྲོ་ཡ་གི་དོ། ཇོ་བོ་གི་དད་པ་འདྲ་བོ་ཡིན་ན་ཡང་མཚམས་མཚམས་ལ་མར་ཉམས་འགྲོ་ཡ། མཚམས་མཚམས་མེད་པར་ཆགས་འགྲོ་ཡ་ན། ང་རང་ཚོ་ལ་དད་པ་དེ་མེད་པར་ཆགས་ཡ་འགྲོ་གཞི་གྲུབ་གྲུབ་པ་རེད་བ། བྱས་ཙང་དད་པ་དེ་ད་བཟོ་དགོས་ཀྱི་ཡོད་རེད། ད་དད་པ་དེ་ཆོས་དགེ་བ་ཐམས་ཅད་ཀྱི་རྩ་བ་དད་པ་ཡིན་ས་རེད། དང་དད་པ་ཡོད་ན་ཨ་ནི་ད་ག་རེ་ཡིན་ནའི་འགྲིག་འགྲོ་གི་ཡོད་ས་རེད། དད་པ་ཡོད་པ་དེའི་རྐྱེན་བྱས་ནས་ཨ་ནི་ད་ཤེས་རབ། ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་ཚང་མ་དེ་འཕེལ་འགྲོ་གི་ཡོད་ས་རེད། ཨ་ནི་ཆོས་དགེ་བའི་ད་མངོན་མཐོ་ལྷ་དང་མིའི་སྐྱེ་བ་ཐོབ་པའི་རྒྱུར་གྱུར་པའི་དགེ་བ་ཡང་དད་པ་ལ་བརྟེན་ཡོང་གི་ཡོད་ས་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཐོབ་བྱེད་པའི་དགེ་བ་ཡང་དད་པ་ལ་བརྟེན་ཡོང་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ད་ནང་བཞིན་གཏོང་བ་ཟེར་ན། སྦྱིན་པའི་ཕན་ཡོན། སྦྱིན་པ་བཏང་བའི་ཕན་ཡོན་དེ་དྲན་དགོས་ཀྱི་ཡོད་ས་རེད། ཚུལ་ཁྲིམས་བསྲུངས་པའི་ཡོན་ཏན་དེ་དྲན་དགོས་ཀྱི་ཡོད་ས་རེད། ད་ནང་གི་ལྷ་ཟེར་དུས་ལྷ་དེ་དེ་རེད། འདོད་ཁམས་ཀྱི་ལྷ་རིགས་དྲུག་ཡོད་རེད་བ། དཔེར་ན་རྒྱལ་པོ་ཆེན་པོ་བཞི་གི་ཁོངས་གཏོགས་ཀྱི་ལྷ། ད་རི་རབ་ཀྱི་བང་རིམ་ལ་གནས་པའི་རྒྱལ་ཆེན་རིགས་བཞིའི་ལྷ་ཡོད་རེད་བ། རི་རབ་ཀྱི་བང་རིམ་དེ་ཚོ་ལ་རྒྱལ་པོ་ཆེན་པོ་བཞིའི་གི་མི་སེར། ད་མི་སེར་ཟེར་ནའི་རེད། རྒྱལ་པོ་ཆེན་པོ་བཞིའི་གི་འཁོར་གཡོག་ལྷ་དེ་ཚོ་ཡོད་རེད། དེ་ཚོ་གི་རྒྱུ་དགེ་བ་དེ་དྲན་དགོས་ཀྱི་ཡོད་ས་རེད། ཨ་ནི་སུམ་ཅུ་རྩ་གསུམ་གྱི་རི་རབ་ཀྱི་རྩེ་ལ་སུམ་ཅུ་རྩ་གསུམ་གྱི་ལྷ་ཡོད་རེད་བ། དེའི་གི་རྒྱུ་དགེ་བ་དེ་དྲན་དགོས་ཀྱི་ཡོད་ས་རེད། ཨ་ནི་རི་རབ་ཀྱི་སྟེང་གི་ནམ་མཁའ་ལ་ཨ་ནི་འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ལྷ་གི་དེ་ལུང་པ་དྲུག་ཡོད་རེད་བ། དེའི་ནང་གི་ལྷ་དེ་ཚོའི་ཨ་ནི་སྐྱེ་བ་ཐོབ་པའི་རྒྱུ་དགེ་བ་དེ་དྲན་དགོས་ཀྱི་ཡོད་ས་རེད། དེ་ཚོ་ཐམས་ཅད་དྲན་པ་ལ་ལྷ་རྗེས་སུ་དྲན་པ་ཟེར་བ་རེད། འདི་དྲུག་དེ་ཡོད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་སེམས་ཀྱི་དད་པ་དེ་ཡར་རྒྱས་འགྲོ་གི་ཡོད་ས་རེད། བྱས་ཙང་ད་ང་ཚོའི་སེམས་ཀྱི་དད་པ། སེམས་ལ་དད་པ་མེད་ན། དད་པ་ཡོང་བར་བྱེད་པའི་རྒྱུ་བཞི་ལ་བསླབ་དགོས་ཀྱི་ཡོད་ས་རེད། ད་དད་པ་དེ་ཡོད་པ་ཡིན་ན་ཡར་རྒྱས་གཏོང་ཡའི་ཐབས་ཤེས་ལ་ཨ་ནི་རྗེས་དྲན་དྲུག་ཟེར་དེ་དགོས་ཀྱི་ཡོད་ས་རེད། བྱས་ཙང་ད་ཅིག་ང་རང་ཚོ་ངོ་མ་ད་ཅིག་སེམས་ཀྱི་ཐོག་ལ་ད་ད་ལྟ་ངོ་མ་སྔོན་འགྲོའི་ཐོག་ལ་དད་པ་ཟེར་དེ་ད་མེད་པ་ཡིན་ན་དད་པ་དེ་ཡར་རྒྱས་གཏོང་དགོས་རེད་བ། དཔེར་ན་ང་ཚོ་ནམ་ཞག་རྒྱུན་ལྡན་ནས་ད་ཅིག་ག་སོ་སྒྲུབ་ཐབས་ཅིག་ཡོད་ནས་བཟུང་ནས་ད་དང་པོ་སྐྱབས་འགྲོ་ཡོད་རེད་བ། སྐྱབས་འགྲོ་ཅིག་འདོན་གྱི་ཡོད་རེད། ཨ་ནི་སྐྱབས་འགྲོ་འདོན་གྱི་ཡོད་རེད་དེ། དེ་དུས་གང་ལ་ཡང་ད་དཀོན་མཆོག་གསུམ་ལ་དད་པ་མེད་ན་དེ་དད་པ་དེ་ཡོད་པར་བྱེད་དགོས་ཀྱི་ཡོད་རེད། དེ་བྱེད་པར་རྒྱུ་བཞི་སློབ་དགོས་རེད་བ། ཨ་ནི་ད་དད་པ་ཅིག་ཡོད་ན་ཡོད་ན་ཡར་རྒྱས་གཏོང་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ད་ལྟ་དེ་ཡར་རྒྱས་མཐའ་ལ་སླེབས་ཡོད་མ་རེད། ཡར་རྒྱས་གཏང་དགོས་ཀྱི་རེད་བ། ཡར་རྒྱས་གཏང་བར་བྱེད་པ་ལ་དེ་ཚོ་དྲན་དགོས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་གང་ད་ལྟ་འདི་ནས་ཞུས་པ་ནང་བཞིན་གྱི་རྒྱལ་བས་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཨ་ནི་ང་རང་ཚོ་གི་དད་པ་དེ་ཡར་རྒྱས་གཏོང་བའི་ཐབས་ཤེས་ལ། དེ་ནས་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། གཏོང་བ་སྟེ་སྦྱིན་པ་བཏང་བའི་ཕན་ཡོན་རྗེས་སུ་དྲན་པ། ཨ་ནི་ཚུལ་ཁྲིམས་བསྲུངས་པའི་ཕན་ཡོན་རྗེས་སུ་དྲན་པ། ལྷ་ཡི་གོ་འཕང་ཐོབ་པའི་རྒྱུ་དགེ་བ་རྗེས་སུ་དྲན་པ་དྲུག་པོ་དེ། ཨ་ནི་དད་པ་ཡར་རྒྱས་བཏང་ཡས་ཀྱི་མཐུན་རྐྱེན་ཡོད་ན་མེད་ན་ཡིན་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བཀའ་སྩལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཞིབ་ཆ་བྱས་ནས་གསུངས་པ་རེད་ཟེར་བ་རེད། འོ་དེ་ཚོ་ཨ་ནི་དྲན་དགོས་དེ་གལ་ཆེན་པོ་རེད་ཟེར་བ་རེད། ད་ཡིན་ནའི་དྲན་སྟངས་འདྲ་བོ་དེ་ག་འདྲ་དྲན་དགོས་རེད་ཟེར་ན། དེ་དག་སོ་སོ་ཡི་ཟེར་ད། སངས་རྒྱས་ལ་སོགས་པ་དེ་དག་སོ་སོ་ཡི་ཟེར། སངས་རྒྱས་ཀྱི་ད་དྲན་སྟངས་འདྲ་བོ་དེ་སངས་རྒྱས་དྲན་ན་ག་འདྲ། སངས་རྒྱས་ཀྱི་ཡོན་ཏན་དྲན་པའི་སྒོ་ནས་སངས་རྒྱས་ཡོན་ཏན་དྲན་དགོས་ཀྱི་ཡོད་རེད། སངས་རྒྱས་དེ་དག་སོ་སོ་ཡི་ཟེར་ད། དེ་སངས་རྒྱས་ལ་སོགས་པ་དེ་དག་སོ་སོ་ཡི་ཡོན་ཏན་གྱི་ཚོགས་ཟེར་ན། ད་སངས་རྒྱས་ལ་ཡང་ཡོན་ཏན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ནང་བཞིན་ཆོས་ལ་ཡོན་ཏན་མང་པོ་ཞེ་པོ་ཅིག་ཡོད་རེད། དགེ་འདུན་ལ་ཡོན་ཏན་མང་པོ་ཞིག་ཡོད་རེད་བ། ད་ལྟ་ང་ཚོ་དཀོན་མཆོག་རྗེས་དྲན་ཟེར་དེ་ལ་དེ་ནི་སངས་རྒྱས་ཀྱི་ཡོན་ཏན་བཤད། ཆོས་ཀྱི་ཡོན་ཏན་བཤད། དགེ་འདུན་ཡོན་ཏན་བཤད་ཀྱི་འདུག་བ། དེ་ང་ཚོ་ཞོགས་ཀས་འདོན་གྱི་ཡོད་རེད་བ། དེ་ཚོ་རེད། དེ་ལྟ་ནང་བཞིན་གྱི་ད་ཚུལ་ཁྲིམས་ཀྱི་ཡོན་ཏན། སྦྱིན་པའི་ཡོན་ཏན་རེད་བ། དེ་ཚོ་རེད། བྱས་ཙང་དེ་དག་སོ་སོའི་ཡོན་ཏན་ཚོགས་ཀྱིས་ཟེར་ན། དྲན་སྟངས་འདྲ་པོ་དེ་སངས་རྒྱས་ཀྱི་ཡོན་ཏན་མང་པོ་ཡོད་པ་ཡིན་དུས་དེ་ཚོའི་སྒོ་ནས་སངས་རྒྱས་རྗེས་སུ་དྲན་པར་བགྱི་ཟེར། སངས་རྒྱས་དྲན་དགོས་ཀྱི་ཡོད། ཨ་ནི་ཆོས་ལ་ཡོན་ཏན་མང་པོ་ཡོད་པ་ཡིན་དུས་དེ་ཚོའི་སྒོ་ནས་ཨ་ནི་སངས་རྒྱས་དྲན་དགོས་ཀྱི་ཡོད། ཆོས་དྲན་དགོས་ཀྱི་ཡོད་རེད། དགེ་འདུན་ལ་མང་པོ་ཡོད། དགེ་འདུན་ལ་ཡོན་ཏན་མང་པོ་ཞེ་པོ་ཡོད་པ་ཡིན་དེ་ཚོའི་སྒོ་ནས་ཨ་ནི་ད་དགེ་འདུན་དྲན་དགོས་ཀྱི་ཡོད་རེད་ཟེར་བ་རེད། མདོར་ན་ད་སངས་རྒྱས་ཟེར་ན་སངས་རྒྱས་དྲན་པ་ཡིན་ན་ཡང་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་མདོ་ལ་གསུངས་འདུག་བ། ག་དུས་ཡིན་ན་ཡང་སངས་རྒྱས་སངས་རྒྱས་ལབ་ནའི་འགྲིག་གི་ཡོད་ས་རེད། ཞེ་པོ་ཞིག་ལབ་མ་ཐུབ་ན་དཔེ་ག་སུ་རེད། གསང་སྔགས་ཀྱི་དེ་ནི་སྔགས་གཟུངས་སྔགས་དང་འདོན་མ་ཐུབ་ན་ཡང་སངས་རྒྱས་སངས་རྒྱས་རྐྱང་པ་ལབ་བསྡད་པ་ཡིན་ན་ཡང་དེ་ཡང་ཞེ་པོ་ཕན་ཐོགས་ཀྱི་ཡོད་ས་རེད། དེ་ནི་སངས་རྒྱས་ཁ་ནས་ལབ་སེམས་ལ་སངས་རྒྱས་ཟེར་དྲན་བསྡད་ན་ཡང་ཞེ་པོ་རེད་དེ་རེད། དེ་མ་ཡིན་ན་དེ་ནི་སངས་རྒྱས་ཀྱི་ཡོན་ཏན་སྣ་གཅིག་ཙམ་དྲན་པའི་ཐོག་ནས་སངས་རྒྱས་དྲན་པ་ཡིན་ན་དེ་འགྲིག་གི་ཡོད་རེད། དེ་མ་ཡིན་ན་ཡང་སངས་རྒྱས་ཟེར་མཁན་དེ་ཡག་པོ་ཅིག་འདུག་བསམ་ནས། དཔེར་ན་སངས་རྒྱས་ཟེར་མཁན་དེ་སངས་རྒྱས་ཟེར་མཁན་དེ་དངོས་གནས་དྲང་གནས་ཡག་པོ་ཅིག་རེད་འདུག་བསམ་བྱས་སངས་རྒྱས་ལ་ཅིག་ཐེ་ཚོམ་ཙམ་ཙམ་བྱུང་བ་ཡིན་ན། སྔས་མ་རྐུན་མ་ཅིག་དཔེ་དེ་ག་སོ་རེད། འདྲེ་གིས་གནོད་པ་མ་བྱས་པའི་བཀག་ཐུབ་པའི་ལོ་རྒྱུས་འདུག་བ། ཁོ་རང་ལ་དེ་མི་དེ་གིས་དགེ་སློང་དེ་གིས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་རྒྱུག་པ་གཅིག་གཞུས། ཆོས་ལ་ཕྱག་འཚལ་ལོ་རྒྱུག་པ་གཅིག་གཞུས། དགེ་འདུན་ལ་ཕྱག་འཚལ་ལོ་རྒྱུག་པ་གཞུས་དུས་རྒྱུག་པ་ན་ཐག་ཆོད་གསུམ་གཞུས་འགྲོ་དུས་གོ་ལ། དེ་བཏང་ཤེས་པར་བས་ནད་པ་ཚོས་བཏང་ཤེས་རེད། ཁོ་དེ་ཟམ་པ་གཅིག་འཁྲིས་ལ་བསྡད་ནས། དེ་ནས་ད་ཁོས་བསམ་བློ་བཏང་པ་རེད། སངས་རྒྱས་ཟེར་མཁན་དེ་ཡག་པོ་ཅིག་ཡིན་ས་རེད། དངོས་གནས་དྲང་གནས་སྐྱབས་འགྲོ་ཟེར་མཁན་དེ་གསུམ་བཟོས་འདུག་མ་གཏོགས་བཞི་པ་བཟོས་ཡོད་ན་ད་རེས་བསད་སོང་བསམ་བྱས། དེ་ཁོ་སངས་རྒྱས་ལ་གཞན་དང་མ་འདྲ་བ་ཅིག་རེད་འདུག་བསམ་གི། ད་ཡིད་ཆེས་འདྲ་པོ་དེ་བྱུང་བ་རེད་བ། ད་དཔེ་རྒྱུ་མཚན་གྱི་ཐོག་ནས་བྱུང་བའི་ཡིད་ཆེས་མ་རེད། ད་ཐེ་ཚོམ་བཟོ་ཅིག་རེད། ཐེ་ཚོམ་བཟོ་ཅིག་རེད། དེ་བྱས་ཙམ་ལ་ཡང་དེ་ནི་འདྲེ་ལ་སོགས་པའི་གནོད་པ་བཀག་ཐུབ་ཀྱི་འདུག་བ། ཨོ་དེ་འདྲ་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་སངས་རྒྱས་ཆོས་དང་དགེ་འདུན་དེ་ཚོ་དྲན་དགོས་འདུག་ན་ཁོ་ཚོའི་ཡོན་ཏན་ཨེ་ནི་དྲན་པའི་སྒོ་ནས་དྲན་དགོས་ཀྱི་ཡོད་རེད་ཅེས་པ་རེད། ད་དེ་ནང་བཞིན་ཚུལ་ཁྲིམས་དྲན་དགོས་ཀྱི་ཡོད་རེད་དེ། ཨེ་ནི་ཚུལ་ཁྲིམས་བསྲུངས་པའི་ཕན་ཡོན་སེམས་ལ་དྲན་པའི་སྒོ་ནས་ཚུལ་ཁྲིམས་དྲན། ད་ག་ནང་བཞིན་གྱི་དེ་སྦྱིན་པ་བཏང་བའི་ཕན་ཡོན་དྲན་པའི་སྒོ་ནས་དེ་ནས་སྦྱིན་པ་དྲན། ལྷ་དེ་ཚོ་ད་ལྟ་དཔེ་མི་སྲིད་ཀྱི་སྐྱིད་པོ་ཡོད་རེད་བ། ལྷ་དེ་ཚོ་སྐྱིད་པོ་ཡོད་པ་དྲན་དགོས་དུས་དེའི་རྒྱུ་དེ་དྲན་དགོས་ཀྱི་རེད། དེ་ཚོའི་ཐོག་ནས་དྲན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཆོས་ཟེར་མཁན་དེ་ངོ་མཚར་ཆེན་པོ་ཡིན་པ། ཆོས་གསུང་པ་པོ་སྟོན་པ་ཟེར་དེ་ངོ་མཚར་ཆེན་པོ་ཡིན་པ། བསྟན་པའི་རྗེས་སུ་འཇུག་པའི་དགེ་འདུན་ཟེར་མཁན་དེ་ངོ་མཚར་ཆེན་པོ་ཡིན་པ་དྲན་འགྲོ་དུས་ཨེ་ནི་དད་པ་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ཡིད་ཆེས་དེ་ཆེ་རུ་ཆེ་རུ་བྱས་ཀྱང་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། དེ་ནི་ད་དེའི་རྗེས་སུ་ད་ང་ཚོས་སེམས་དེ་གཙང་མ་བཟོ་དགོས་པ་ཡིན་དུས་སེམས་གཙང་མ་བཟོ་བར་བྱེད་པ་ལ་དེ་དགོས་ཀྱི་ཡོད་རེད་ད། དེ་ནི་མི་དགེ་བ་བཅུ་སྤོང་དགོས། དེ་ནི་སྦྱིན་པ་གཏོང་དགོས། ཚུལ་ཁྲིམས་སྲུང་དགོས། དེ་ཚོ་གི་སེམས་གཙང་མ་ཆགས་འགྲོ་གི་ཡོད་ས་རེད། དེ་བཤད་ཀྱི་འདུག་དང་པོ་ཨེ་ནི་མི་དགེ་བ་བཅུ་གཙོ་བོར་གྱུར་པའི་ཨེ་ནི་སྤང་དགོས། མི་དགེ་བ་བཅུ་གཙོ་བོར་བྱས་ནས་སྤང་དགོས་པའི་ཚུལ་བཤད་ཀྱི་འདུག་དགེ་བའི་ལས་ལམ་བཅུ་པོ། དགེ་བའི་ལས་ལམ་བཅུ་པོ་ལུས་དང་ནི་ངག་དང་ཡིད་ཀྱིས་རྟག་ཏུ་བསྟེན་གྱུར་ཅིང་ཟེར་ན་དགེ་བ་བཅུ་རེད། དགེ་བ་བཅུ་དེ་ལ་དགེ་བའི་ལས་ལམ་བཅུ་ཟེར་ལབ་བཤད་པ་རེད། རྒྱུ་མཚན་ག་རེ་ཟེར་ན། ད་དགེ་བ་ཟེར་ན་འབྲས་བུ་ཡིད་དུ་འོང་བ་ཐོབ་བཅུག་མཁན་གྱི་ཨེ་ནི་རྒྱུ་དེ་ལ་དགེ་བ་ཟེར་གྱི་རེད་བ། མི་དགེ་བ་ཟེར་ན་འབྲས་བུ་ཡིད་དུ་མི་འོང་བ་ཐོབ་པར་བྱེད་མཁན་གྱི་རྒྱུ་དེ་ལ་མི་དགེ་བ་ཟེར་གྱི་རེད། དཔེར་ན་སྲོག་གཅོད་པ་ལྟ་བུ་ཡིན་ན། འབུ་བསད་པ་ཡིན་ནའི་རེད། ཨ་ནི་གླང་ཆེན་བསད་པ་ཡིན་ནའི་རེད། ཆེན་པོ་གླང་ཆེན་བསད་ནའི་རེད། ཆུང་ཆུང་འབུ་བསད་ནའི་རེད། ཁོ་སྲོག་གཅོད་རེད་དེ་བ་རེད། དེ་མི་དགེ་བ་རེད་བ། འདི་མི་དགེ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འབྲས་བུ་ཡིད་དུ་མི་འོང་བ་ཅིག་མ་འོངས་པ་ན། འབྲས་བུ་ཡིད་དུ་མི་འོང་བ་ཅིག་མ་འོངས་པ་ན་ཡོང་བཅུག་གི་ཡོད་པ་ཡིན་དུས་མི་དགེ་བ་ཆགས་སོང་བ་རེད། དེ་ནས་འབུ་བསད་པ་སྤངས་པ། གླང་ཆེན་བསད་པ་སྤངས་བཞག་པ་ཡིན་ན་ད་སྲོག་གཅོད་སྤངས་པ་རེད་བ། འདི་དགེ་བ་རེད། འདི་དགེ་བ་ཡིན་དུས་དེ་ལ་བརྟེན་ནས་འབྲས་བུ་ཡིད་དུ་འོང་བ་ཅིག་མ་འོངས་པར་ཡོང་བཅུག་གི་ཡོད་རེད། བྱས་ཙང་དགེ་བ་ཟེར་བཏགས་བཞག་པ་རེད། དེ་འདྲའི་སྲོག་གཅོད་སྤངས་པའི་དགེ་བ་དེ་ལས་རེད། ལས་ཡིན་པའི་རྒྱུ་མཚན་ཁོ་བྱ་བ་རེད་དེ་རེད། བྱེད་པ་པོ། ཨེ་ནི་བྱ་བའི་ཡུལ། བྱ་བ་གསུམ་ནང་ནས་ཁོ་བྱ་བའི་རང་བཞིན་འདྲ་པོ་རེད་དེ་རེད། བྱས་ཙང་ལས་ཟེར་བཏགས་བཞག་པ་རེད། ད་དེ་ནི་ག་སོ་རེད། ད་སྲོག་གཅོད་སྤངས་པའི་ཨེ་ནི་ལས་ཀ་འདྲ་པོ་བྱས་བཞག་པ་ཡིན་ན། སྲོག་གཅོད་སྤངས་པའི་ལས་ཀ་བྱས་པ་ཡིན་ན། འདི་ལམ་རེད། ག་རེ་ཟེར་ན། དེ་ནི་མ་འོངས་པ་ན་དེ་ནི་བདེ་འགྲོ་ལྷ་དང་མིའི་གོ་འཕང་ལ་འགྲོ་བའི་ལམ་རེད་ཟེར། ལམ་ཟེར་རྒྱུ་རེད། དཔེར་ན་དེ་ནི་རྡོ་རྗེ་གདན་ལ་འགྲོ་དགོས་བྱུང་ན་འགྲོ་སའི་ལམ་ཅིག་དགོས་ཀྱི་རེད་བ། དཔེར་ན་དེ་ནས་རྡོ་རྗེ་གདན་ལ་འགྲོ་དུས་སྐབས་ལ་ལམ་ཅིག་ལ་འགྲོ་དགོས་རེད་བ། དཔེ་དེ་ནང་བཞིན་ཚེ་འདི་ནས་ཕྱི་མ་ ཨ་ནི་ལྷ་ཡི་ལུས་འདྲ་བོ་ཐོབ་དགོས་འདུག་ན། ཨ་ནི་དགེ་བའི་ལམ་དེ་ལ་དེ་ཐོབ་དགོས་ཀྱི་ཡོད་རེད་བ། བྱས་ཙང་དགེ་བའི་ལམ་ཟེར་ན། ད་ལམ་ཟེར་ན་མདོར་ན་རྒྱུ་རེད། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་ཡིན་དུས་གང་ལ་ལམ་བཏགས་བཞག་པ་རེད། མདོར་ན་དགེ་བའི་ལས་ལམ་བཅུ་པོ་ཟེར་ན་དགེ་བ་བཅུ་རེད། དགེ་བའི་ལས་ལམ་བཅུ་པོ་ཟེར་ན་དགེ་བ་བཅུ་ཡོད་རེད་ཟེར་བ། དགེ་བ་བཅུ། དགེ་བ་བཅུ་ག་འདྲ་རེད་ཟེར་ན། ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི་བྱས། ཨ་ནི་ཡིད་ཀྱི་དགེ་བ་གསུམ་ཡོད་རེད་བ། དེ་ནི་བཅུ་ཆགས་འགྲོ་བ་རེད། དཔེར་ན་སྲོག་གཅོད་སྤངས་པ། རྫུན་སྤངས་པ། ཨ་ནི་དེ་རེད་བ། མ་བྱིན་ལེན་པ་སྤངས་པ། དེ་ནི་ལོག་གཡེམ་སྤངས་པ་ཟེར་ལབ་པ་དེ་འདྲ་འདུག་བ། ལུས་ཀྱི་དགེ་བ་བཞི། ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ། ངག་དགེ་བ་བཞི་བྱས། ཨ་ནི་ཡིད་ཀྱི་དགེ་བ་གསུམ་བྱས། དེ་འདྲའི་དགེ་བ་བཅུ་པོ་རྟག་ཏུ་བསྟེན་གྱི། ག་དུས་ཡིན་ན་ཡང་ཨ་ནི་སོ་སོའི་གི་བསགས་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དང་པོ་ད་དཔེ་དཀའ་ལས་ཁག་པོ་ཡོད་ས་རེད། དགེ་བཤེས་བན་གྱིས་སྔས་མ་ད་ཁོ་གིས་བརྟག་དཔྱད་བྱས་འདུག་བ། ཉི་མ་གཅིག་ལ་མི་དགེ་བའི་བསམ་བློ་མི་དགེ་བ་ག་ཚོད་ཡོང་གི་འདུག་དགེ་བ་ག་ཚོད་ཡོང་གི་འདུག་ཟེར་དུས་སྐོར་ལ། མི་དགེ་བ་རེ་རེ་བྱེད་དུས་སྐོར་ལ་རྡོ་ནག་པོ་རེ་རེ་བཞག་དགེ་བ་རེ་རེ་བྱེད་རྡོ་དཀར་པོ་རེ་རེ་བཞག་འགྲོ་དུས་སྐོར་ལ། མགོ་མགོ་དེ་བ་ལ་རྡོ་ནག་པོ་རྐྱང་རྐྱང་ཐོན་གི་ཡོད་ས་རེད། དཀར་པོ་རེ་རེ་མ་གཏོགས་ཡོང་གི་ཡོད་ས་མ་རེད། དེ་ནས་བརྩོན་འགྲུས་བྱས་ནས་ག་ལེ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 ་བྱས་འགྲོ་དུས་སྐོར་ལ་དཀར་པོ་མང་དུ་མང་དུ་ནག་པོ་ཉུང་དུ་ཉུང་དུ་ཕྱིན་པའི་སྐད་ཆ་འདུག་བ། དེ་འདྲས་རེད། བྱས་ཙང་ལམ་སང་ཁོ་ར་ད་ཡོང་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་ད་ག་ལེ་ག་ལེ་བྱས་ཨ་ནི་དགེ་བ་བཅུ་པོ་དེ་ཨ་ནི་ག་དུས་ཡིན་ན་ཡང་སེམས་ཀྱི་ཐོག་ལ་བསགས་ཐུབ་པ་ཅིག་གལ་ཆེན་པོ་ཡིན། དེ་འདྲས་བྱེད་དགོས་རེད་ཟེར་བ་རེད། བྱས་ཙང་ད་ལམ་སང་ད་ཁག་པོ་རེད་བ། རྫོགས་པར་དགེ་སློང་བས་ཀྱང་དཀའ་ཟེར་འདུག་གླུ་འདི་བཤེས་སྤྲིང་ཁོ་རང་ནང་ལ་འདུག་ཆ་ཚང་དེ་དགེ་སློང་དེ་ཚོ་གི་ལས་ཀ་ཞེ་དྲག་མེད་མཁན་དགེ་སློང་དེ་ཚོ་གིས་བྱེད་ཐུབ་ཀྱི་མ་རེད་གསུངས་འདུག་བ། དེ་འདི་ནས་བཤད་ཚད་ཐམས་ཅད། ད་དཔེར་ན་དགེ་བ་བཅུ་ཡིན་ནའི་རེད། དགེ་བ་བཅུ་ཆ་ཚང་འདྲ་པོ་དེ་ད་དགེ་བ་བཅུ་ཆ་ཚང་འདྲ་པོ་དེ་ལས་ཀ་ཞེ་དྲག་མེད། ཆོས་སྐྱིད་པོ་བྱས་མ་གཏོགས་ལས་ཀ་རྩ་ནས་མེད་མཁན་གྱི་དགེ་སློང་དེ་ཚོ་གིས་བྱེད་ཁག་པོ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་བ་སྔས་མ་ཀླུ་སྒྲུབ་བཞུགས་པའི་སྐབས་ལ་དེ་འདྲ་ཡིན་ན་ད་ལྟ་ད་ཡིན་ད་ཡིན། ཡིན་ན་ཡང་ད་དགེ་བ་བཅུ་ནང་ནས་ག་ཚོད་འདྲ་པོ་ཅིག་སོ་སོས་བྱེད་ག་དུས་བྱེད་ཐུབ་ན་ཡག་པོ་རེད་འདུག་བ། བྱས་ཙང་། ངག་དང་ཡིད་ཀྱི་དགེ་བ། ངག་གི་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ་པོ་སྟེ་བཅུ་པོ་རྟག་ཏུ་བསྟེན་བགྱིད་ཅིང་། ག་དུས་ཡིན་ན་ཡང་ད་རྒྱལ་པོ་ཁྱོད་ཀྱིས་བྱེད་ཐུབ་པ་དེ་བྱེད་ཐུབ་པ་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། དེའི་སྟེང་དུ་ད་ཆང་ལས་ལྡོག་ཆང་རྣམས་ལས་ལྡོག་སྟེ་ཆང་སྤོང་དགོས་དེ་གལ་ཆེན་པོ་རེད་ཟེར་བ་རེད། ག་རེ་ཟེར་ན་མི་དགེ་བ་ཐམས་ཅད་ཀྱི་རྩ་བ་དེ་ཆང་གིས་བྱེད་ཀྱི་ཡོད་ས་རེད། ཆང་བཏུང་ཚར་ད་དེ་ནས་སྲོག་གཅོད་ནས་བཟུང་ནས་ལོག་ལྟ་བར་དུ་ཚང་མ་ལྟར་ཆང་ལ་བརྟེན་ནས་ཡོང་གི་ཡོད་ས་རེད། ཆང་ཚོ་ད་ཆང་ཟེར་ན་ད་ར་བཟི་དེ་རོ། ར་བཟི་གི་རྒྱུ། དེ་ནས་ཨ་རག་ཡིན་ནའི་རེད། ཆང་ཡིན་ནའི་རེད། ད་འདི་སྤང་དགོས་རེད་ཟེར་བ་རེད། ད་དེ་རེད། འདི་ཡོད་ཚར་དུས་དེ་ནས་མི་དགེ་བ་ཐམས་ཅད་སླེབས་ཡོང་གི་རེད་ཟེར་བ་རེད། བོད་ལ་དགོན་པ་དེ་ཚོ་ལ་བར་ལམ་སྤྱིར་བོད་དགོན་པ་དེ་ཚོ་ལ་ཆང་དེ་ཞེ་པོ་ཅིག་དར་སོང་ཡིན་ས་རེད། ད་ངོར་ལ་ཡིན་ཡོད་ས་རེད། ས་སྐྱ་ལ་ཡོད་ས་རེད། ཆང་ཞེ་པོ་བཏུང་གི་ཡོད་ས་རེད། དེ་རྒྱ་གར་ལ་ཕྲན་བུ་ཕྲན་བུ་ད་ཕྲན་བུ་གི་ཕལ་ཆེར་59ནས་བཟུང་ནས་ད་80ཁ་ཤས་བར་དུ་དགོན་པ་དེ་ཚོ་ནང་ལ་ཆང་དེ་དཔེ་མི་སྲིད་བཏུང་མཁན་ཉུང་ཉུང་རེད། ད་དེ་ནས་80ཁ་ཤས་ནང་ལ་ཕོ་གསར་མང་པོ་དར་ཡོང་དུས་གང་ལ་ཨ་ནི་གབ་ནས་བཏུང་མཁན་མང་པོ་ཡོད་ས་རེད། གང་ལྟར་ཡང་ཆང་རྣམས་ལས་ལྡོག་ཟེར། ཆང་དེ་སྤང་དགོས་དེ་རྒྱལ་པོ་ཁྱོད་གལ་ཆེན་པོ་ཞེ་པོ་རེད་ཟེར་བ་རེད། ཆང་སྤོང་མ་ཐུབ་ན་ཨ་ནི་མི་དགེ་བ་ཐམས་ཅད་དེ་ལས་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དཔེ་མི་སྲིད་ཀྱི་སྐྱོན་ཆེན་པོ་ཡོད་རེད་གསུངས་ན། སངས་རྒྱས་ཀྱིས་གསུངས་ཤག་ཆང་ཐིགས་པ་ཅིག་བཏུངས་པ་ཡིན་ན་ཡང་ཨ་རག་ཡིན་ནའི་རེད། ཆང་ཡིན་ནའི་རེད། བི་ཡར་ཡིན་ནའི་རེད། ཆང་ཐིགས་པ་ཅིག་བཏུངས་པ་ཡིན་ན་ཡང་ད་ང་ཁྱེད་རང་ཚོ་དགེ་རྒན་ཡིན། ཁྱེད་རང་ཚོ་སྟོན་པ་ཡིན་ཟེར་ཁས་མ་ལེན་ཨ་གསུངས་འདུག་ཨ། ཞེ་པོ་གསུངས་འདུག་གཞན་དག་ཤ་དཔེར་ན་ཤ་འདྲ་པོ་ཡིན་ན་ནམ་རྒྱུན་ནས་ཤ་ཟ་ཆོག་གི་མ་རེད་དེ། ནད་པ་ཆགས་ན་ཤ་ཟ་ན་འགྲིག་གི་རེད་གསུངས་པ་རེད་དེ། ཆང་ནད་པ་ལ་ཡང་ཨོ་ཌར་ཡོད་མ་རེད། རྩ་བ་ནས་བཏུང་ཆོག་གི་མ་རེད་གསུངས་འདུག་བ། བྱས་ཙང་དེ་ཡིན་དུས། ད་འདི་བྱུང་ན་ག་ལེ་ག་ལེ་བྱས་ནས་དེ་ནས་ཚེ་འདི་ཡིན། ད་ཆོས་འཇིག་རྟེན་གཉིས་ཀ་ལ་གནོད་ཀྱི་འདུག་བ། ཆང་ཡོད་ན། ཚེ་འདི་ལ་ཡང་ད་ཁོ་ར་བཟི་ཆགས་འགྲོ་དུས་ཨེ་ནི་ང་ཚོ་ཀོ་ལེ་ཇི་དྲུང་ཡིག་ཟླ་བ་ནས་ཆགས་འགྲོ་གི་རེད་བ། ག་གེ་ལས་ཀ་མེད་པ་ཆགས་འགྲོ་གི་རེད། ཨེ་ནི་ཚེ་ཕྱི་མ་ལ་ད་གནོད་གནོད་པ་རེད་དེ་རེད་བ། བྱས་ཙང་དེ་ཡིན་དུས་ངེས་པར་དུ་ཨེ་ནི་སྤྱོད་ལམ་འདི་ཐོག་ལ་ད་བཀག་ཐུབ་དགོས་ཡོད་ས་རེད། དེ་བཀག་མ་ཐུབ་མཁན་རྩ་ནས་ཡོད་མ་རེད། འདི་སྤོང་མ་ཐུབ་མཁན་ཅིག་ད་ཡོད་མ་རེད། བྱས་ཙང་ང་རང་ཚོ་གི་ཨེ་ནི་གལ་སྲིད་ད་འདིའི་འཁྲིས་ལ་སླེབས་གྲབས་སླེབས་གྲབས་བྱས་པའམ། ཡང་ན་སྔན་ཆད་ཏོག་ཙམ་ཉམས་མྱོང་ཡོད་པའམ། གང་ལྟར་ཡང་ད་དེ་འདྲས་ཡིན་ན་མཐའ་གཅིག་ཏུ་ཨེ་ནི་བླ་མའི་སྐུ་མདུན་བཅར་དགོས་ཀྱི་ཡོད་ན་རེད། རྡོ་རྗེ་གདན་སྟོན་པ་རིན་པོ་ཆེ་སྐུ་མདུན་ལ་དཔང་པོ་བཞག་དགོས་ཡོད་ན་རེད། གང་ལྟར་ཡང་སྤང་ཐུབ་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད། དེ་ཆང་རྣམས་ལས་ལྡོག་སྟེ་དེ་སྤོང་ལས་སླ་པོ་རེད། སེམས་ཀྱི་ སེམས་ཀྱི་ཉོན་མོངས་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད་དེ། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ཡིན་ན་ཡང་འདི་རགས་པ་འདྲ་པོ་རེད་དེ་བ་རེད། བྱས་ཙང་སྤོང་བདེ་པོ་ཞེ་པོ་རེད་དེ་བ་རེད། འདི་ཟུར་དུ་ག་རེ་བཤད་པ་རེད་ཟེར་ན། ཆང་འདི་གཅིག་པུ་ཟུར་དུ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། འདི་མི་དགེ་10་ནང་ལ་ཚུད་ཀྱི་ཡོད་མ་རེད། མི་དགེ་བ་10་དེ་དེ་རེད་དེ་བ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དེ། འདི་ད་བཅས་པའི་ཁ་ན་མ་རེད། ཆང་ཟེར་དེ་བཅས་པའི་ཁ་ན་མ་རེད། ཆང་བཅས་པའི་ཁ་ན་མ་ཐོ་བ་ཆང་བཏུང་ཡས་དེ། དེ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ན་སུས་བྱས་ན་ཡང་སྡིག་པ་ཆགས་འགྲོ་གི་དེ། ཁ་ན་མ་ཐོ་ཟེར་དུས་སེམས་ན་བྱེད་རྒྱུ་དེ། སྲོག་གཅོད་པ་སྲོག་གཅོད་ཟེར་ངས་སྲོག་བཅད་ཤེས་དགོས་ཟེར་གི་དེ། དེ་སེམས་ནས་དྲན་རྒྱུ་དེ་ཕར་བཞག་སྲོག་གཅོད་ཟེར་དེ་ཁ་ཡི་ནང་ན་བཏོན་ན་ཡག་པོ་ཡོད་མ་རེད་ཟེར་བའི་དེ་འདྲའི་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཆེ་བ་ཁ་ན་མ་ཐོ་ཟེར་དུས། ཁ་ན་མ་ཐོ་ཟེར་གོ་བ་འདྲ་པོ་དེ་འདྲ་རྒྱག་གི་འདུག་དཔེར་ན་སྲོག་གཅོད་འདྲ་པོ་དེ་སྲོག་ངས་ཁོས་ངས་དེ་ཁྱི་དེ་བསད་བཞག་དགོས་བསམ་བསམ་གི་སེམས་ན་དྲན་རྒྱུ་དེ་ཕར་བཞག་ཁྱི་བསད་བཞག་དགོས་ཟེར་ན་ཁ་ནས་ཡང་བཏོན་མི་རུང་བ་ཙམ་ཡིན་དུས་ཁ་ན་མ་ཐོ་ཟེར་ལབ་བཞག་པ་རེད། དེ་རེད། དེ་སྲོག་གཅོད་པ་ལ་སོགས་མི་དགེ་བ་10་དེ་རེད་བ། བྱས་ཙང་མི་དགེ་བ་10་པོ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་རེད། སུས་བྱས་ན་ཡང་སྡིག་པ་ཆགས་འགྲོ་གི་རེད། རྒྱལ་པོས་བྱས་ན་ཡང་སྡིག་པ་ཆགས་ཀྱི་རེད། བློན་པོས་བྱས་ན་ཡང་སྡིག་པ་ཆགས། སྤྲང་པོས་བྱས་ན་ཡང་སྡིག་པ་ཆགས་འགྲོ་གི་རེད། དེ་ལ་རང་བཞིན་ཁ་ན་མ་ཐོ་བ་ཟེར་གི་འདུག་བཅས་པའི་ཁ་ན་མ་ཐོ་བ་ཟེར་དེ་སངས་རྒྱས་ཀྱིས་ཁྲིམས་བཞག་ཚར་བའི་རྗེས་སུ་ཨ་ནི་དེ་དང་འགལ་བ་བྱས་པ་ནི་བཅས་པའི་ཁ་ན་མ་ཐོ་བ་ཆགས་འགྲོ་གི་རེད། དཔེར་ན་ད་རབ་བྱུང་དེ་ཚོ་གིས་ཆང་བཏུང་ཆོག་གི་མ་རེད་གསུངས་འདུག་བ། བྱས་ན་བཅས་པའི་ཁ་ན་མ་ཐོ་བ་རེད། བྱས་ན་དེ་ཆང་དེ་རྒྱལ་པོ་ཁྱོད་ཀྱིས་སྤོང་དགོས་གལ་ཆེན་པོ་རེད། ཆང་བཏུང་བ་བྱས་པས་ན་རྒྱལ་པོ་ཁྱོད་ཀྱིས་ཆོས་འཇིག་རྟེན་གཉིས་ཀ་གི་ལས་ཀ་བྱེད་ཐུབ་ཀྱི་མ་རེད། ངེས་པར་དུ་སྤང་དགོས་ཀྱི་རེད་ཟེར་བ་རེད། དེ་བཞིན་དུ་དགེ་བ་ཡིས་འཚོ་བ། ད་དེ་ནི་ནམ་ཞག་རྒྱུན་ལྡན་དུ་ཨ་ནི་མི་ཚེ་སྐྱེལ་བའི་སྐབས་ཀྱི་འཚོ་བ་དེ་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཟེར་བ་རེད། དེ་འཚོ་བ་ག་འདྲ་དགོས་ཀྱི་རེད་ཟེར་ན། དགེ་བ་ཡིས་འཚོ་བ། དགེ་བ་ཡིས་འཚོ་བ་ཟེར་ན། ད་ཟ་བ་ཡིན་ནའི་བཟའ་བཏུང་ཟ་རྒྱུ་བཏུང་རྒྱུ་ག་འདྲ་འདྲ་པོ་ཅིག་ཟ་བ་ཡིན་ནའི་རེད། བཏུང་བ་ཡིན་ནའི་རེད། གང་ལྟར་ཡང་གཅིག་དཔེར་ན་གཅིག་བཏུང་དུས་ག་ལ་བཏུང་བཞག་པ་ཡིན་ན། རང་ལ་ཡང་གནོད་མཁན་གཞན་ལ་ཡང་གནོད་མཁན་ཅིག་ཡིན་ན་ད་དེ་མི་དགེ་བའི་འཚོ་བ་རེད་འདོད་རེད། གཅིག་ཟ་བཞག་དུས་ཟ་བའི་རྐྱེན་གྱིས་རང་ལ་ཡང་གནོད་གཞན་ལ་ཡང་གནོད་དགོས་ན། དེ་ད་མི་དགེ་བའི་འཚོ་བ་རེད་འདོད་རེད། བྱས་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། ཟ་རྒྱུ་བཏུང་རྒྱུ་ག་འདྲ་ཅིག་ཟ་རྒྱུ་བཏུང་རྒྱུ་ག་འདྲ་ཅིག་བེད་སྤྱོད་བྱེད་པ་ཡིན་ན་ཡང་རང་ལ་ཡང་མ་གནོད། གཞན་ལ་ཡང་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་བཟའ་བཏུང་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དགེ་བ་ཡིས་འཚོ་བ་ཟེར་ན་ཆོས་དང་མཐུན་པའི་བཟའ་བཏུང་བེད་སྤྱོད་བྱས་པ་རེད། ཨ་ནི་དེ་འདྲའི་ཆོས་དང་མཐུན་པའི་འཚོ་བ་བེད་སྤྱོད་གཏོང་སྟངས་སྐོར་ལ། མངོན་པར་དགྱེས་མཛོད། རྒྱལ་པོ་ཁྱོད་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ནས་དེ་ནས་དགའ་བོ་བྱས་ནས་ཨ་ནི་ལག་ལེན་བསྟར་དགོས་ཀྱི་རེད་ཅེས་པ་རེད། འོ་འདི་རེད། དེ་ནི་ད་ང་རང་ཚོ་དེ་འདྲ་རེད་བ། ད་ཟ་ན་ཡང་རེད། བཏུང་ན་ཡང་རེད། ད་གང་ལྟར་དེ་ཁེ་ནི་ཞིག་འདུག་བ། ཁེ་ནི་ཡིན་ནའི་རེད། དེང་སང་ཁེ་ནི་མ་ཡིན་ནའི་དེང་སང་དེ་འདུག་བ། ག་ས་གུཊ་ཁ་ཟེར་ཞིག་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་ཀོ་ལེཇ་ལ་གནོད་ཀྱི་འདུག་བ། ག་ས་ག་ལ་དམར་པོ་གཡུག་བཞག་འདུག་བ། དེ་གཞན་ལ་གནོད་ཀྱི་ཡོད་རེད། རང་ལ་གནོད་ཀྱི་ཡོད་རེད། དེ་ད་ཐ་མ་ཐ་མ་ཀེན་སར་ཆགས་འགྲོ་གི་འདུག་བ། དེ་གི་འོ་དེ་འདྲ་རེད། རྒྱ་གར་རྒྱལ་ཡོངས་ཁོ་རང་ན་གུཊ་ཁ་ཟེར་དེ་སྤོང་ཡག་གི་ཐབས་ཤེས་བྱས་པ། ད་ལྟ་གུཊ་ཁ་ལ་རིགས་མ་འདྲ་རཱཇ་དར་བར་ཟེར་མང་པོ་འདུག་བ། རྒྱ་གར་རྒྱལ་ཡོངས་ནང་ཁོ་རང་སྤོང་ཡག་ཐབས་ཤེས་བྱས་པ་རེད། ག་ཚོད་ཉེན་ཁ་ཆགས་ཡོད་དུས། ཡིན་ན་ཡང་ཚོང་པ་དེ་ཚོ་གིས་ཨ་ནི་དཔོན་པོ་དེ་ཚོ་ལ་ཕག་སུབ་བྱས་ནས་རྐྱེན་གྱིས་ཡང་ཁྲིམས་ཀྱི་བཞག་ཚར་ནས་ཚུར་བསྡུས་སོང་བ་རེད། བྱས་ཙང་དེ་འདྲའི་རེད། དེ་འདྲའི་གི་ད་ཅིག་ཟ་བ་ཡིན་ན་ཆོས་དང་མཐུན་པའི་ཟ་བ་མ་རེད། དེ་འདྲའི་བཏུང་བ་ཡིན་ན་ཆོས་དང་མཐུན་པའི་བཏུང་བ་མ་རེད་བ། འོ་དེ་འདྲའི་དེ་དངོས་གནས་དྲང་གནས་ཀྱི་སྤོང་ཡག་ལ་དགའ་བོ་བྱེད་དགོས་རེད་ཟེར་བ་རེད། ད་ང་རང་ཚོ་ལ་ཤེས་དགོས་རེད། རྒྱལ་པོ་ལ་ཤེས་ཀྱི་འདུག་བ། འདི་གི་ད་འདི་ནས་བཤད་པ་དེ་ཚོ་གི་ཨ་ནི་ལག་ལེན་དེ་ཚོ་བྱས་པ་ཡིན་ན་ཨ་ནི་སེམས་དེ་གཙང་མ་ཆགས་འགྲོ་གི་ཡོད་ས་རེད། ཐེག་པ་ཆེན་པོའི་ཉམས་ལེན་བྱས་པ་ཡིན་ནའི་རེད། ཐེག་པ་ཆུང་ཆུང་ཉམས་ལེན་བྱས་པ་ཡིན་ནའི་རེད། ད་བྱེད་ཐུབ་མཁན་གྱི་སེམས་གཙང་མ་ཆགས་འགྲོ་གི་ཡོད་ས་རེད། དེ་ནས་དེའི་རྗེས་ལ། ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས། དགེ་སློང་བྲམ་ཟེ་བྲན་དང་བཤེས་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། སྦྱིན་ལས་ཉམས་པའི་གཉེན་མཆོག་མ་མཆིས་སོ། ཞེས་པ་སྟེ་གསུངས་རེད། ད་སྦྱིན་པ་གཏོང་ཡ་དེ་གལ་ཆེན་པོ་རེད་ཞེས་པ་རྒྱལ་པོ་ཁྱོད་ཀྱིས། ལོངས་སྤྱོད་ཟེར་མཁན་དེ་ད་ལོངས་སྤྱོད་ཟེར་ན་རྒྱུ་ནོར་ལོངས་སྤྱོད་ཟེར་ར། རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་གཡོ་བ་ཟེར་ན། རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ཞེ་པོ་ཞེ་པོ་བརྟན་པོ་གང་ཡང་ཡོད་མ་རེད་ཟེར་བ་རེད། སྙིང་པོ་མེད་པ་ཟེར་ན། རྒྱུ་ནོར་ལོངས་སྤྱོད་ཟེར་ཡོད་ན་ཡང་ཚིམ་ཡས་ནི་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱལ་པོ་དེ་ཚོ་ད་ག་ཚིམ་ཡས་མེད་པ་ཡིན་ན་སྤྲང་པོ་རང་རེད་དེ་བ་ར། སྔོན་མ་རྒྱལ་པོ་དེ་ག་སོ་རེད། མཉན་ཡོད་ལ་མ་རེད། རྒྱལ་པོའི་ཁབ་ལ་སྤྲང་པོ་གཅིག་ལ། མི་གཅིག་ལ་ནོར་བུ་རྙེད་པ་ཡིན་ས་རེད། ད་སྤྲང་པོ་གཅིག་ལ་ནོར་བུ་རྙེད་པ་ཡིན་ས་རེད། དེ་ནས་ནོར་བུ་དེ་ཁོས་ཁྱབ་བསྒྲགས་བཏང་པ་རེད། ད་འདི་ནོར་བུ་དེ་ཨ་ནི་རྒྱལ་པོའི་ཁབ་དེ་ན་ཡོད་པའི་མི་དཔེ་ཁོ་ར་ སྤྲང་པོ་སྤྲང་ཤོས་དེ་ལ་ངས་སྤྲད་ཀྱི་ཡིན་ཟེར་བ་རེད། ད་ཁོ་ལས་སྤྲང་བ་སྤྲང་པོ་སྤྲང་ཤོས་དེ་ལ་ངས་སྤྲད། སྤྲང་པོ་ནང་ནས་སྤྲང་པོ་དཔེ་སྤྲང་པོ་སྤྲང་ཤོས་དེ་ལ་སྤྲད་ཀྱི་ཡིན་ཟེར་ཁྱབ་བསྒྲགས་བཏང་བ་རེད། དེ་ནས་རྒྱལ་པོའི་ཁབ་ཀྱི་ཨེ་ནི་ད་སྤྲང་པོ་ཡོངས་རྫོགས་འཛོམས་ནས་ང་སྤྲང་པོ་ང་ལས་སྡུག་ག་ཡོད་མ་རེད། ང་ལས་སྡུག་ག་མེད་ཅིག་སླེབས་ཡོང་དུས་ང་ལ་ཁོ་ཚ་ཞེ་པོ་སླེབས་ཡོང་པ་རེད། ང་སྐྱོ་པོ་ཡིན། ང་ལས་སྐྱོ་བ་དེ་སུ་ཨ་ཡོད་བསམ་ཞུས་ཞུས་ཞུས་མ་རེད། ཁོས་ད་ཁྱེད་ཚོ་སྤྲང་པོ་མ་རེད་ལབ་པ་རེད། ད་དེ་ལས་སྤྲང་པོ་ཆེ་ཆོག་དེ་ལ་སྤྲད་ཀྱི་ཡིན་ཟེར། ད་ཚང་མས་སུ་རེད་ད་སུ་རེད་དྲིས་ཡོང་དུས་ང་ལ་འོ་ད་རྒྱལ་པོ་གཟུགས་ཅན་སྙིང་པོ་རེད་ལབ་པ་རེད། དེ་རེད་བ། དེ་ག་རྒྱལ་པོ་གཟུགས་ཅན་སྙིང་པོ་ག་འདྲ་ཞིག་རེད་ཟེར་དུས་འོ་རེད་དེ་ཡོད་རེད། ག་རེ་ཟེར་ན་རྒྱལ་པོ་གཟུགས་ཅན་སྙིང་པོ། དཔེ་ཁོ་ར་བང་མཛོད་བདག་བདག་དེ་ནི་གསེར་དང་དངུལ་གྱི་བརྒྱངས་ཤོར་ཏེ་ད་དུང་བྱུང་ན་བསམ་དེ་ཡོད་རེད། ཚིམ་ཡོད་གོ་ཚིམ་མེད་མེད་པ་ཡིན་དུས་ཁོ་སྤྲང་པོ་སྡུག་ཤོས་དེ་རེད་ལབ་རེད་བ། འོ་དེ་འདྲ་རེད། དེ་ས་རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ཡོད་པ་ཡིན་ན་ཡང་བརྟན་པོ་གང་མེད་པ་རེད། ད་གལ་སྲིད་བྱུང་པ་ཡིན་ན་ཡང་དཔེ་ཚིམ་འགྲོ་ཡ་གང་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་ས་རེད། རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ལ་ཚིམ་ཡ་མེད་མཁན། ཨེ་ནི་བརྟན་པོ་ཡ་མེད་མཁན་ཅིག་རེད་དེ་བ་རེད། དེ་དཔེར་ན་ང་ཚོ་ངོར་འདྲ་པོ་ཅིག་ལ་རེད་བ། སྔོན་མ་མཁན་རབས་ཀྱི་ངོར་ལ་བཞུགས་བཞུགས་པའི་སྐབས་ཅིག་ལ། ད་ཡིན་རྒྱུ་ཁོང་གི་དེ་ནས་ག་སོ་རེད། ངོར་གྱི་བཤད་གྲྭའི་མཁན་པོ་བསྐོ་བཞག་བྱས་པ་རེད། རེད་དེ། ད་བླ་བྲང་ཡོངས་རྫོགས་དཔེ་ཁོ་རང་ཤ་དང་མར་གྱི་ཏག་ཏག་བརྒྱངས་ནས་བཞག་ཡོད་རེད། ཏག་ཏག་བརྒྱངས་ནས་བཞག་བྱས། དེ་ནས་ད་དུང་ད་དེ་ནས་ག་རེ་ཟེར། དེ་ནས་ལོ་རེ་ལོ་རེ་བཞིན་དུ་ཁྲལ་བསྡུས་བྱས་ཤ་མར་བརྒྱངས་བཞག་དགོས་རེད། མཁན་རིན་པོ་ཆེར་རྩ་ནས་སྤྲད་མཁན་མ་བྱུང་དུས་ཁོང་ད་མི་ཚེ་འདི་ནང་ལ་གྲོད་ཁོག་ལྟོགས། དེ་ལས་ལྟོགས་ཆེ་ཤོས་དེ་ད་ངོ་ལ་བྱུང་སོང་འདུག་བ། དཔེ་ལྟོགས་དང་མ་ལྟོགས་མེད་ལྟོགས་ཡོད་ས་རེད། ཕལ་ཆེར་ཤི་ཁ་ལ་ཐུག་ཡའི་ཉེན་ཁ་ཆེ་བའི་ས་རེད། དེ་འདྲ་ཐུག་འགྲོ་དུས་གོང་ལ་སྤྲད་མཁན་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན། བླ་བྲང་དེ་ཚོ་གི་དེ་ཤ་དང་མར་ལ་སོགས་པ་ཤ་དང་མར་རྩམ་པ་ལ་ཏག་ཏག་བརྒྱངས། ད་དུང་ཚིམ་མེད་མེད་པའི་བདག་པོ་བརྒྱབ་བསྡད་པ་རེད། བདག་པོ་དེ་འདྲ་བརྒྱབ་པའི་སྐབས་ལ་རྒྱ་མི་ལས་གཏོར་སོང་བ་ཡིན་དུས་དེ་ནི་བརྟན་པོ་མེད་པ་ཆགས་སོང་བ་རེད་བ། ཨོ་དེ་འདྲ་རེད་འདུག་བ། རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ལ་སྙིང་པོ་ཡོད་མ་རེད་ལ། སྙིང་པོ་མེད་ཟེར་ན་རྒྱུ་ནོར་ལོངས་སྤྱོད་ཟེར་མཁན་ཡོད་ན་ཡང་ཡང་ཅིག་ད་ཚིམ་ཡས་གང་མེད་པ་རེད། ཨ་ནི་དེའི་སྟེང་དུ་བརྟན་པོ་གང་མེད་པ་རེད། ད་ལྟ་ཡོད་བཞིན་ད་ལྟ་ཡོད་ན་ད་ལྟ་ཡོད་ན་ཡང་ད་ཁོ་ག་སོ་རེད། ད་ལྟ་ཡོད་ན་ཡང་ད་ལྟ་བརླག་པའི་ཉེན་ཁ་ཡོད་རེད་བ། རེད་འདུག་རེད། བྱས་ཙང་དེ་འདྲས་རེད་འདུག་ད་དེ་ཚོའི་སྐོར་ལ་རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་བརྟན་པོ་མེད་པ། དེ་ནས་ཡོད་ན་ཡང་སེམས་ལ་ཚིམ་ཡས་མེད་མཁན་ཡིན་པ་རྒྱལ་པོ་ཁྱོད་རང་གིས་མཁྱེན་པར་བྱས་ནས་ཟེར། ད་རྒྱལ་པོ་ཁྱོད་ཀྱིས་ཤེས་ནས་ཟེར་བ་རེད། ད་སྤྲད་ཐུབ་པ་བྱེད་དགོས་རེད། ད་ལྟ་དུས་ཚོད་ཡོད་དུས་སྐོར་ལ་དབང་ཆ་ཡོད་པ་དུས་ཚོད་ཡོད་དུས་སྐོར་ལ་ད་གཞན་ལ་སྤྲད་དགོས་ཀྱི་ཡོད་རེད་ཟེར་བ། སྤྲད་ས་ཡུལ་དེ་ལ་ཡག་སྡུག་མང་པོ་ཡོད་རེད་ཟེར་བ་རེད། ད་སྤྲད་ས་ཡུལ་ཡག་ཤོས་དེ་དེ་རེད་ཟེར་བ་རེད། ད་ཡོན་ཏན་གྱི་ཞིང་དགེ་སློང་དང་བྲམ་ཟེ་ལ་སྤྲད་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་ད་དེ་སྤྲད་ཐུབ་ན་དངོས་གནས་དྲང་གནས་ཀྱི་ད་ག་སོ་རེད། ད་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ་རེད། ད་ནང་བཞིན་སྤྲད་ས་ཡག་ཤོས་གཅིག་དེ་བཀྲེན་པ་ཟེར་ན་དཔེ་ལྟོགས་བསྡད་པ། ནད་པ། བཀྲེན་པ་ཟེར་ན་ད་གྲོད་ཁོག་ལྟོགས་བསྡད་པ། ཟ་རྒྱུ་མེད་པའི། བཀྲེན་པ་ཟེར་ཟ་རྒྱུ་མེད་པའི་ལྟོགས་ཏེ་གོན་རྒྱུ་མེད་པའི་འཁྱག་བསྡད་མཁན། ཨ་ནི་དེ་ནས་འབྱུང་བ་འཁྲུགས་ནས་ན་བསྡད་མཁན། ད་བཀྲེན་པ་དང་ནད་པ་དེ་ཚོ་ལ་སྤྲད་ཐུབ་པ་ཡིན་ན་ཡང་ཁོ་སྡུག་བསྔལ་གྱི་ཞིང་ཡིན་དུས་དངོས་གནས་དྲང་གནས་ཀྱི་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ་རེད། དེ་ནས་ཕན་ཐོགས་པའི་ཞིང་བཤེས་ཟེར་ན། དེ་ནི་རང་ལ་ཕན་ཐོགས་བྱེད་མཁན་དགེ་རྒན་རེད། ཕ་མ་རེད། དེ་ཚོ་ལ་ད་སྤྲད་པ་ནི་ཕན་ཐོགས་པའི་ཞིང་ཡིན་དུས་དེ་ཚོ་ལ་ཡང་དེ་ནི་སྤྲད་པ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་རེད། འོ་བྱས་ཙང་རྒྱལ་པོ་ཁྱོད་ཀྱིས་ད་ལོངས་སྤྱོད་ཟེར་མཁན་དེ་ལ་ད་བེད་སྤྱོད། ལོངས་སྤྱོད་ཟེར་མཁན་དེ་ལ་ཕན། ལོངས་སྤྱོད་ཟེར་མཁན་དེ་ལ་ག་སོ་རེད། ད་དོན་དག་ཕན་ཐོགས་ཡོད་པ་གཅིག་རང་ཅིག་ཡོད་རེད། སྤྲད་བཞག་ན་ཕན་ཐོགས་ཡོང་གི་རེད་མ་གཏོགས་བསགས་བཞག་ན་ཕན་ཐོགས་གང་ཡང་མེད་པ་རེད་ཟེར་བ་རེད། རེད་བ། དེ་ཚོའི་སྐོར་བཤད་ནས་དེ་ནས་ད་ཡོན་ཏན་གྱི་ཞིང་དགེ་སློང་དང་བྲམ་ཟེ་ལྟ་བུ། སྡུག་བསྔལ་གྱི་ཞིང་བཀྲེན་པ་དང་ནད་པ་ལྟ་བུ། ཕན་ཐོགས་པའི་ཞིང་ཨ་ནི་རང་གི་བཤེས། ཕ་མ་རྣམས་ལ་ད་གཙོ་ཆེ་ཕ་མ་ཉིད་ཡིན་གྱི་རེད། ད་གྲོགས་པོ་གྲོགས་མོ་ལ་ད་ཧ་ལས་གང་མེད་རུང་མ་སྤྲད་ན་ཡང་འགྲིག་གི་ཡོད་ཀྱི་རེད། ད་དེ་རེད་བ། རྣམས་སྤྲད་ན་ཕན་ཐོགས་ཡོང་གི་རེད་ཟེར་བ་རེད། ད་སྤྲད་སྟངས་དེ་ག་འདྲ་སྤྲད་དགོས་རེད་ཟེར་ན། སྦྱིན་པ་ཚུལ་བཞིན་ཟེར་ན། གུས་ཞབས་དང་བཅས་པའི་སྒོ་ནས་སྤྲད་དགོས་རེད་མ་གཏོགས་པའི་གུས་ཞབས་མེད་པའི་ཐོག་སྤྲད་ན་ཡག་པོ་གང་མ་རེད་ཟེར་བ་རེད། སྦྱིན་པ་ཚུལ་བཞིན་སྩལ་གྱིས་ཟེར། སྦྱིན་པ་ཚུལ་བཞིན་སྩལ་གྱིས་ཟེར་ན་དེ་རྒྱལ་པོ་ཁྱོད་ཀྱིས་བྲམ་ཟེ་ལ་སྤྲད་ན་ཡང་རེད། དགེ་སློང་ལ་སྤྲད་ན་ཡང་རེད། ནད་པ་ལ་སྤྲད་པ་ཡིན་ན་བཀྲེན་པ་ལ་སྤྲད་ན་ཡང་རེད། དེ་ནི་སུ་ལ་སྤྲད་པ་ཡིན་ན་ཡང་ད་སྤྲད་པའི་སྐབས་སུ་དངོས་གནས་དྲང་གནས་ཀྱི་གུས་ཞབས་དང་བཅས་པའི་སྒོ་ནས་སྤྲད་དགོས་ཀྱི་རེད་མ་གཏོགས་ཡང་བརྙས་བཅོས་བྱེད་པའི་སྒོ་སྤྲད་ན་ཡག་པོ་གང་ཡོད་མ་རེད་ཟེར། དེ་ནི། སྦྱིན་པ་སྤྲོད་སྟངས་ཡ་རབས་ཀྱི་སྤྱོད་པ་དེ་བྱུང་གི་ཡོད་མ་རེད། ཅེས་རྒྱལ་པོ་ཁྱོད་ཀྱིས་སུ་ལ་སྤྲད་ན་ཡང་དངོས་གནས་དྲང་གནས་ཀྱི་གུས་ཞབས་དང་བཅས་པའི་སྒོ་ནས་སྤྲད་ཐུབ་པ་བྱེད་དགོས་འདུག་ཟེར་བ་རེད། དེ་འདྲ་སྤྲད་པ་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ། ག་རེ་ཟེར་ན་ཕ་རོལ་ཏུ་ཟེར་ན། ཚེ་འདི་ལ་ཨ་ནི་སྦྱིན་པ་རྒྱ་ཆེན་པོ་བཏང་ཐུབ་པ་ཡིན་ན་ཟེར་བ་རེད། ཨེ་ནི་ཕན་ཡོན་ཆེན་པོ་ཡོད་པའི་སྐོར་འདི་རེད། ག་རེ་ཟེར་ན་ཕ་རོལ་ཏུ་ཟེར་སྐྱེ་བ་ཕྱི་མ་ལ་སྦྱིན་པ་བཏང་བས་སྦྱིན་པ་བཏང་བ་དེ་ལས་གཞན་པའི་གཉེན་མཆོག་ཟེར་ན་གཉེན་ཟེར་ན་གྲོགས་པོ་རེད། ད་སྦྱིན་པ་བཏང་བ་ལས་གྲོགས་པོ་ཡག་ག་ཅིག་རྩ་བ་ནས་མ་མཆིས་ཟེར་རྩ་བ་ནས་ཡོད་མ་རེད་ཟེར། ད་སྦྱིན་པ་བཏང་བ་དེ་གྲོགས་པོ་ནང་ནས་སྐྱེ་བ་ཕྱི་མ་ལ་རང་ལ་རོགས་པ་བྱེད་ཀྱི་ཡོད་ན་མེད་ན་དེ་སྦྱིན་པ་རེད། སྦྱིན་པ་ལས་ཡག་པའི་གྲོགས་པོ་ཅིག་ཡོད་མ་རེད། བྱས་ཙང་གལ་ཆེན་པོ་རེད་ཟེར་བ་རེད། དེ་རེད། ད་ཡིན་ན་ཡང་སྦྱིན་པ་དེ་ཚུལ་ཁྲིམས་མ་བསྲུངས་པའི་སྟེང་དུ་སྦྱིན་པ་བཏང་བཞག་པ་ཡིན་ན་སྦྱིན་པ་དེ་ཞེ་པོ་ཞེ་པོ་ཕན་ཐོགས་ཀྱི་ཡོད་ས་མ་རེད་གསུངས་འདུག་ཟླ་བ་གྲགས་པས་གསུངས་པ་རེད། ད་སྦྱིན་པ་དེ་རང་ལ་སྐྱེ་བ་ཕྱི་མ་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོང་འདོད་བྱས་པ་ཡིན་ན་ཚུལ་ཁྲིམས་སྲུང་། ཚུལ་ཁྲིམས་ཡག་པོ་སྲུང་བྱས་དེའི་སྟེང་དུ་སྦྱིན་པ་གཏོང་ཐུབ་ན་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་ཚུལ་ཁྲིམས་ཟེར་དེ་གལ་ཆེན་པོ་ཡིན་ཟེར་འདི་བ་ལ་བཤད་པ་རེད། ཁྱོད་ཀྱིས་ཚུལ་ཁྲིམས་མ་ཉམས་མི་མི་མངའ། མ་འདྲེས་མ་སྦགས་པ་དག་བསྟེན་པར་མཛོད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཞེས་པ་དེ་ཟེར་བ་རེད། ད་དེ་ནས་རྒྱལ་པོ་ཁྱོད་ཀྱིས་སྦྱིན་པ་གཏོང་གི་རེད། གཏོང་གི་རེད་དེ། ཡིན་ན་ཡང་རྒྱལ་པོ་ཁྱོད་ཀྱིས་ཚུལ་ཁྲིམས་ཡག་པོ་བསྲུངས་པའི་སྟེང་དུ་སྦྱིན་པ་གཏོང་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། ད་ཚུལ་ཁྲིམས་ཡག་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན། ཨ་ནི་ཁྱད་ཆོས་བཞི་ཡོད་མཁན་ཅིག་ལ་ཟེར་དགོས་ཀྱི་རེད་ཟེར་བ་རེད། ཁྱད་ཆོས་བཞི་ཡོད་མཁན། མ་ཉམས་ཟེར་བ་ཁྱད་ཆོས་གཅིག་མི་མི་མངའ་ཟེར་ཁྱད་ཆོས་གཉིས། མ་འདྲེས་པ་ཟེར་ཁྱད་ཆོས་གསུམ། མ་སྦགས་ཟེར་ཁྱད་ཆོས་བཞི། མ་ཉམས་ཟེར་ན། ཁྲིམས་གཅིག་ལས་ཀྱང་ཁྲིམས་གཅིག་དང་ཡང་མ་འགལ་བ་ཅིག་དགོས་ཀྱི་ཡོད་རེད། ད་རྒྱལ་པོ་ཁྱོད་ཚུལ་ཁྲིམས་སྲུང་པའི་སྐབས་སུ་སངས་རྒྱས་ཀྱིས་བཞག་པའི་ཁྲིམས་གཅིག་ཀྱང་མ་འགལ་བ་ཅིག་དགོས་ཀྱི་ཡོད་རེད། དེ་ད་ལྷ་རབ་རེད་དོ། ཡག་ཤོས་དེ་རེད་དོ་རེད། ད་དེ་ལྟར་མ་བྱུང་ན་མི་མི་མངའ་ཟེར་ན། ཨ་ནི་སངས་རྒྱས་ཀྱིས་བཞག་པའི་ཁྲིམས་མང་པོ་དང་མ་འགལ་བ་ཅིག་མང་པོ་དང་མ་འགལ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་མ་འདྲེས་པ་ཟེར། མ་འདྲེས་པ་ཟེར་ན། ཚུལ་ཁྲིམས་སྲུང་པའི་སྐབས་སུ་སེམས་ཀྱི་མི་དགེ་བའི་བསམ་བློ་དང་། མི་དགེ་བའི་བསམ་བློའི་ཐོག་ནས་ཚུལ་ཁྲིམས་སྲུང་བཞག་པ་ཡིན་ན། དེ་ཚུལ་ཁྲིམས་དེ་ཡག་པོ་གང་ཡང་མ་རེད། བྱས་ཙང་མི་དགེ་བའི་བསམ་བློ་དང་མ་འབྲེལ་བའི་ཐོག་ནས་མི་དགེ་བའི་བསམ་བློ་མེད་པའི་ཐོག་ནས་ཚུལ་ཁྲིམས་སྲུང་དགོས་རེད་ཅེས་པ་རེད། མ་འདྲེས་ཟེར་ན་མི་དགེ་བའི་ཚུལ་ཁྲིམས། མི་དགེ་བའི་བསམ་བློ་མེད་པའི་ཐོག་ནས་ཚུལ་ཁྲིམས་སྲུང་དགོས་པ་དང་། མ་སྦགས་ཟེར་དུས་ཨ་ནི་ཚུལ་ཁྲིམས་སྲུང་བའི་དམིགས་ཡུལ་དེ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་པ་ལྟ་བུའི་ཆེད་དུ། ཡང་ན་ཚུལ་ཁྲིམས་སྲུང་བའི་དམིགས་ཡུལ་དེ་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཡོང་བའི་ཐོག་ཏུ་ཨ་ནི་ཚུལ་ཁྲིམས་སྲུང་ན་ཡག་པོ་མ་རེད། དེ་འདྲའི་དམིགས་ཡུལ་མེད་པའི་ཐོག་ནས་ཚུལ་ཁྲིམས་སྲུང་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་དེ་ནས་ཁྱད་ཆོས་བཞི་ཡོད་མཁན་གྱི་ཚུལ་ཁྲིམས་དེ་བསྟེན་པར་མཛོད་ཟེར། རྒྱལ་པོ་ཁྱོད་རང་གིས་ནམ་ཞག་རྒྱུན་ལྡན་དུ་ལག་ལེན་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་ཚུལ་ཁྲིམས་ཟེར་དེ་གལ་ཆེན་པོ་ཡིན་པ་བཞི་གསུངས་སོང་བ་རེད། དེ་ཚུལ་ཁྲིམས་དེ་དེ་འདྲའི་ཚུལ་ཁྲིམས་དེ་ཡོད་པ་ཡིན་ན་དེ་དངོས་གནས་དྲང་གནས་ཡོན་ཏན་ཐམས་ཅད་ཀྱི་རྩ་བ་བྱེད་ཀྱི་རེད་ཟེར་བ་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་དུས། ཨ་ནི་ཁྲིམས་ནི་ཟེར་བ་ལ་ཁྱེར་ནས་རྒྱུ་དང་མི་རྒྱུ་ཟེར་ན་དེ་རེད་བ། དེ་རེད་བ་ག་སོ་རེད། ད་ལྟ་མི་ལ་སོགས་པའི་མི་ལ་སོགས་པ་རེད། ད་རྒྱུ་བ་ཟེར་ན་མི་ལ་སོགས་པ་འགྲོ་བསྡད་མཁན་དེ་ཟེར་བ་ར། མི་རྒྱུ་བ་ཟེར་ན་རི་དང་ར་བ་ཁང་ཁྱིམ་ལ་སོགས་པ་མ་འགྲོ་ན་བསྡད་ཤེས་མཁན་དེ་རེད། རྒྱུ་བ་ཟེར་ན་ཕར་ཚུར་འགུལ་སྐྱོད་རྒྱབ་མཁན་གྱི་སེམས་ཅན་དེ་ཚོ་ཟེར་གི་རེད་བ། མི་རྒྱུ་བ་ཟེར་འགུལ་སྐྱོད་རྒྱག་མེད་མཁན་གྱི་རི་དང་ར་བ་ཁང་ཁྱིམ་ཤིང་སྡོང་ལ་སོགས་པ་དེ་ཚོ་རེད། འདི་ཚོ་ཐམས་ཅད་ཀྱི་རྟེན་དེ་ས་རེད། ས་གཞི་དེ་རེད་བ། མི་ལ་སོགས་པ་འགུལ་སྐྱོད་རྒྱབ་མཁན་དེ་ཚོ་གི་གཞི་རྟེན་དེ་ཡང་ས་རེད་ལ། མི་རྒྱུ་བ་ཟེར་ན་འགུལ་སྐྱོད་རྒྱག་མེད་མཁན་གྱི་རི་དང་ཁང་པ་ལ་སོགས་པ་རྣམས་ཀྱི་གཞི་རྟེན་དེ་ཡང་ས་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཁྲིམས་ནི་ཟེར། ཁྲིམས་མ་ཁྱེར་ཁྲིམས་ནི་ཚུལ་ཁྲིམས་དེ་ཨ་ནི་ཡོན་ཏན་ཀུན་གྱི་གཞི་རྟེན་ནི་ཟེར། ཚུལ་ཁྲིམས་དེ་ད་དེ་ནས་དད་པ་དང་སྙིང་རྗེ་ལ་སོགས་པའི་དད་པ་སྙིང་རྗེ་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ད་ཡོན་ཏན་ཐམས་ཅད་ཀྱི་གཞིའམ་རྩ་བ་དེ་ལགས་ཟེར་ན་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་རེད། བྱས་ཙང་རྒྱལ་པོ་ཁྱོད་སྦྱིན་པ་གཏོང་བའི་སྐབས་སུ་ཚུལ་ཁྲིམས་ཡག་པོ་ཡོད་པའི་ཐོག་ནས་སྦྱིན་པ་གཏོང་ཐུབ་ན་ད་དངོས་གནས་དྲང་གནས་ཡག་པོ་ཡོད་རེད་གསུངས་པ་རེད། ང་ཚོ་དེ་རེད་དེ། བསྔོ་བ་རེ་བཀྲ་ཤིས་རེ་བྱས་ན་འགྲོ་དང་མི་འགྲོ་ཟེར་འདུག་བ། འགྲོ་དང་མི་འགྲོ་དེ་འགྲོ་དང་མི་འགྲོ་ཟེར་གྱི་འདུག་བ། ཕལ་ཆེར་ད་ལྟ་དེ་ག་སོ་རེད། བཀྲ་ཤིས་བརྗོད་དུས་ག་འགྲོ་དང་མི་འགྲོ་དེ་དང་རྒྱུ་དང་མི་རྒྱུ་ཁག་རེད་འདུག་རེད། དེའི་སྐབས་ཀྱི་འགྲོ་བ་དང་མི་འགྲོ་བ་ཟེར་ན་འགྲོ་བ་ཟེར་ན། དེ་རིང་འགྲོ་བ་རིགས་ལྔ་ལ་ཟེར་དགོས་ར། ལྷ་མི་ལྷ་མ་ཡིན། དེ་ནས་ལྷ་མི་བྱས། དེ་ནས་དུད་འགྲོ་དམྱལ་བ་ཡི་དྭགས་དེ་ཚོ་རེད་བ། མི་འགྲོ་བ་ཟེར་ན་བར་དོའི་སེམས་ཅན་ཟེར་བ་རེད། འགྲོ་དང་མི་འགྲོ་ཟེར་ཏེ། ཡིན་འདིའི་སྐབས་ཀྱི་རྒྱུ་དང་མི་རྒྱུ་ཟེར་ཡིན་རྒྱུ་དང་དོན་དག་རེད། རྒྱུ་དང་མི་རྒྱུ་ཟེར་ན་འགྲོ་དང་མི་འགྲོ་རེད། རྒྱུ་དང་མི་རྒྱུ་འདིའི་སྐབས་ཀྱི་རྒྱུ་དང་མི་རྒྱུ་ཟེར་ན། རྒྱུ་བ་ཟེར་ན་ མི་ལ་སོགས་པའི་སེམས་ཅན། མི་བསྐྱོད་པ་ཟེར་ན་རི་ལ་སོགས་པའི་འགུལ་སྐྱོད་རྒྱག་མེད་མཁན་དེ་ཟེར་དགོས་རེད། བྱས་ཙང་འདི་གཉིས་མ་འདྲེས་པ་དགོས་ས་རེད། དེ་ནས་ད་དེའི་རྗེས་ལ་དེ་རེད། ག་སོ་རེད། དེ་ནས་ཐེག་པ་ཆེན་པོའི་ཨེ་ནི་ཉམས་ལེན་ཐམས་ཅད་ཀྱི་རྩ་བ་ཕར་ཕྱིན་དྲུག་པོ་དེ་ལ་རྒྱལ་པོ་ཁྱོད་ཀྱིས་ནམ་ཞག་རྒྱུན་དུ་ནས་ཉམས་ལེན་བྱས་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱེད་དགོས་རེད་ཟེར་གསུངས་པ་དེ་ནི། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་། དེ་བཞིན་ཤེས་རབ་གཞལ་མེད་ཕ་རོལ་ཕྱིན། འདི་དག་རྒྱ་མཚོས་སྲིད་པའི་རྒྱ་མཚོ་ཡི། ཕ་རོལ་ཕྱིན་པ་རྒྱལ་བའི་དབང་པོ་མཛོད། ཅེས་པ་དེ་གསུངས་པ་རེད། གཞལ་མེད་ཟེར་དེ་གཞལ་མེད་ཟེར་ཡར་ཁྱེར་ཡོང་ནས། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་། དེ་བཞིན་ཤེས་རབ་གཞལ་མེད། གཞལ་མེད་ཟེར་ན་ཡར་ཁྱེར་ཡོང་ནས། ཕར་ཕྱིན་དྲུག་པོ་དེ་ལ་ཉན་ཐོས་དང་རང་སངས་རྒྱས་དེ་ཚོ་གི་སེམས་ཀྱི་བསམ་བློ་ཡང་གཏོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དངོས་སུ་དཔེ་ཕར་ཕྱིན་དྲུག་པོ་དེ་ཐེག་པ་ཆེན་པོའི་ཉམས་ལེན་རེད་དེ་རེད་བ། ཕར་ཕྱིན་དྲུག་པོ་དེ་ཐེག་པ་ཆེན་པོའི་ཉམས་ལེན་རེད། འདི་ཚོའི་སྐོར་ལ་ཐེག་དམན་ད་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཉམས་ལེན་བྱེད་རྒྱུ་དེ་ཕར་བཞག་སེམས་ཀྱི་བསམ་བློ་ཡང་གཏོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་གཞལ་མེད་རེད། དེ་འདྲའི་བསམ་བློ་གཏོང་མི་ཐུབ་པའི་ཨེ་ནི་ཕར་ཕྱིན་དྲུག་པོ་དེ་གང་དང་གང་རེད། གཅིག་དེ་ཨེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད་བ། ང་ཚོ་ཁ་སང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད། གཅིག་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། གཅིག་བཟོད་པའི་ཕ་རོལ་ཏུ་ཕྱིན་པ། ཁ་སང་སྤྱོད་འཇུག་ལ་དོན་དུ། གཅིག་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། གཅིག་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། གཅིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ཟེར། ཕ་རོལ་ཕྱིན་ཟེར་ཤེས་རབ་ཕ་རོལ་ཏུ་ཕྱིན་པ་རེད། ཕ་རོལ་ཕྱིན་པ་དེ་དྲུག་པོ་དེ་རེད་ཟེར་བ་རེད། ད་འདི་དག་རྒྱ་མཚོས་ཟེར། བྱས་ཙང་འདི་དག་རྒྱ་མཚོས་ཟེར་དུས་བྱས་ཙང་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་དག་གི་རྒྱ་མཚོས་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་དག་གི་ཉམས་ལེན་རྒྱལ་པོ་ཁྱོད་ཀྱི་སེམས་ཀྱི་ཐོག་ལ་ཡོད་པ་དེ་ཚོ་ད་ཡར་རྒྱས་གཏོང་དགོས་ཀྱི་རེད་ཅེས་པ་རེད། ཡར་རྒྱས་གཏོང་བྱས། ཡར་རྒྱས་བཏང་ནས་དེ་ག་རེ་བྱེད་དགོས་རེད་ཟེར་ན། སྲིད་པ་ཡི་རྒྱ་མཚོའི་ཟེར་ན། རང་སྲིད་པ་ཡི། སྲིད་པ་ཟེར་འཁོར་བ་རང་། རང་འཁོར་བ་རྒྱ་མཚོ་དང་འདྲ་བའི་ཕ་རོལ་ཏུ་ཕྱིན། འགྲོ་བ་གཞན་དག་ཐམས་ཅད་ཡང་འཁོར་བ་རྒྱ་མཚོ་དང་འདྲ་བའི་ཕ་རོལ་ཏུ་ཕྱིན་བཅུག་མཁན་གྱི་གང་ཟག་དེ་སུ་རེད་ཟེར་ན། རྒྱལ་བའི་དབང་པོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་ཟེར་བ་རེད། དེ་ལྟ་བུའི་སངས་རྒྱས་བཅོམ་ལྡན་ཡིན་དུས་ཁྱོད་རང་ཡང་སངས་རྒྱས་བཅོམ་ལྡན་འདས་གོ་འཕང་དེ་ནང་བཞིན་ཐོབ་པར་མཛོད། ཁྱེད་རང་ཡང་དེ་ནང་བཞིན་ཐོབ་པར་བྱེད་ཐུབ་པ་དགོས་རེད་ཟེར་བ་རེད། འདི་སྲིད་པའི་རྒྱ་མཚོ་ཡི་ཕ་རོལ་ཕྱིན་པ་རྒྱལ་བའི་དབང་པོ་ཟེར་ན། རྒྱལ་བའི་དབང་པོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་བ། འདི་ཡི་ཁྱད་ཆོས་རེད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ཁོ་རང་འཁོར་བའི་རྒྱ་མཚོ་ལས་བརྒལ་བ་མ་ཚད། སེམས་ཅན་གཞན་དག་ཡང་འཁོར་བའི་རྒྱ་མཚོ་ལས་བརྒལ་བཅུག་གི་ཡོད་རེད་ཟེར་བ་རེད། དེ་འདྲའི་བརྒལ་བཅུག་མཁན་གྱི་རྒྱལ་བའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དེ་ད་རྒྱལ་པོ་ཁྱོད་ཀྱིས་ཡང་ཐོབ་པར་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེའི་ཆེད་དུ་ཉམས་ལེན་མུ་མཐུད་ནས་ཨ་ནི་བྱེད་དགོས་ཀྱི་རེད། བྱས་ཏེ་གལ་ཆེན་པོ་རེད།